བཅད་ནོ་བ་ལང་གི་དེ་འདྲ་དེ་གི་དེ། ད་རེས་དེ་གི་འདི་རྔོག་གཅོད་པ་ད་རེས་འདི་བ་ལང་གི་ནི་དེ་གི་ནོག་དང་ནི་ལྐོག་ཤལ་གཉིས་ཀ་རེད། དེ་གཉིས་ཀས་བཅད་ནི་རེད་ནི་མ་གཞན་བཅད་ནི་ངོ་མ་རེད། བཅད་ནོ་དེ་གཉིས་ཀ་རེད། དེ་དེ་གཉིས་ཀ་མཚན་ཉིད་ཡོད་ནི་རེད་ཟེར་ན་དེ་གཉིས་ཀ་མཚན་ཉིད་ཡོད་རེད། དེ་གཉིས་ཀའི་མཚན་ཉིད་དེ་གི་རྔོག་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་གཉིས་ཀས་བཅད་གི་ཡོད་ནི་མིན། དེ་གི་རྔོག་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་རེད། དེ་གཉིས་ཀའི་མཚན་ཉིད་དེ་དེ་རེད། དེ་དེ་ཟིག་གི་ད་དེ་གཉིས་ཀ་མཚན་ཉིད་ཡོད་སོང་རེད། དེ་གི་དེ་ལ་དེ་གི་ད་འདི་ན་རྔོག་གཅོད་པའི་དོན་ལྡོག་ཏུ་གྲུབ་པ་ལ། གྲུབ་པ་ཟིག་གི་གང་བརྫིས་དེ་ནོག་ལྐོག་ཤལ་ལ་བརྫིས་ནས་ནོག་ལྐོག་ཤལ་ལ་མཚན་ཉིད་ཡོད་སོང་རེད། དེ་དེ་ཟིག་གི་དེ་བས་ཧ་ན་མཚན་ཉིད་ཅིག་དགོས་ནི་ཡང་མ་རེད། མཚན་ཉིད་ཅིག་ཡོད་ནི་ཡང་མ་རེད། དེ་དེ་ན་ཐམ་དེ་གི་རྔོག་གཅོད་པའི་དོན་ལྡོག་ཏུ་གྲུབ་པ་ལ་མཚན་ཉིད་ཡོད་འུ་བརྫིས་བརྫིས་ན་མཚན་ཉིད་ཡོད་ལུགས་ད་རེས་གི་དེ་མོ་རེད། དེ་བས་ཧ་ན་འགྱོ་མི་དགོས་ཀྱི་ཟིག་ཏུ་དེ་དོན་གི་ཐོག་ནས་ཡ་ཧ་ཟིག་དེ་གི་དེ་གོ་རྒྱུ་ཡོད་རེད། དེ་ཡང་ཚིག་འཁྲུལ་ཡང་མ་རེད། དོན་གི་ཐོག་ནས་ཀྱང་གོ་རྒྱུ་མེད་ཚེ་རང་ཚིག་གི་ཧ་ར་དེ་མོ་ཟིག་བརྫིས་ད་ནི་ཟེར་གྱིས་མ་ཕོངས་ནི་ཙམ་ཟིག་ག་མ་རེད། ཕ་རོལ་པོ་རྣམས་ཀྱིས་རྩོད་པ་བརྒྱབ་འོང་ནོ་ཡང་ནི་ཅང་དོགས་པ་མི་སྐྱེ་ས་ཟིག་ག་མ་རེད། དོགས་པ་སྐྱེས་ན་སེལ་མི་ཐུབ་ཀྱི་ཟིག་ག་མ་རེད། དེ་རིགས་ཡིན་ཟིག་གི་དུ་ན་ད་གི་དེ་རྟོག་གེ་ཡོད་ན་རྣམས་ཀྱིས་ནི་ད་གི་ཟེར་ལུགས་ཁྲ་ཟིག་ཏུ་ཡོད་རེད། དེ་བརྫིས་ནས་བཟུང་སྟེ་དེ་རྟོག་གེ་གསང་ནི་དེ་གི་དེ་སྔོན་ཆད་གི་གཞན་སེལ་གི་ནང་གི་ནི་ད་གི་རྟོག་གེ་གསང་ནི་ཟིག་གསང་ནི་ཟེར་རྒྱུ་རྟོག་གེ་གསང་ཚིག་ཟེར་རྒྱུ་ཡིན་ནི་རེད། ད་གི་འདི་རྟོག་གེ་གསང་ཚིག་རེད། ད་གི་རྟོག་གེ་གསང་ཚིག་ཤིན་ཏུ་ཕྲ་བ་ཟིག་རེད། དེ་ངེས་པར་དུ་ད་གི་ཤེས་དགོས་ཀྱི་ཟིག་ཡིན་ནི་རེད། མི་བརྗེད་མི་ཉན་གྱི་ཟིག་ཡིན་ནི་རེད། དེ་མ་བརྗེད་དེ་ཡོད་དུས་དེ། ཐོག་མཐའ་བར་གསུམ་གང་དུ་ཡང་བསྡུས་གྲྭ་གི་སྐབས་ན་ཡང་ནི་ད་གི་མང་བོ་ཟིག་ད་གི་བཤད་སྐྱོ་སྐྱོ་ཐམས་ཅད་པོ་འདི་ལྟ་བུའི་ཕྲ་བ་དེ་ད་གི་ཤེས་ནས་དེའི་ས་མཚམས་ཤེས་ད་ནས་བཟུང་སྟེ་དེ་རིགས་པ་ཐམས་ཅད་པོ་མང་ནོ་ནི་རེད། བླ་མ་མི་ཕམ་ཚང་གི་བསྡུས་ཚན་གི་ནང་ན་ཡང་ནི་རིགས་པ་འདི་ལྟ་བུའི་སྒོ་ནས་ད་གི་བསྡུས་གྲྭ་གི་བཤད་ཀྱི་ཆ་ག་ར་དེ་བཀག་གི་དེ་མོ་ཡོད་ཡོད་དེ་ཆ་ག་དེ་རེད། དེ་འདི་ད་གི་དེ་རྟོག་གེ་གསང་ཚིག་ཟེར་རྒྱུ་རེད། ད་གི་དེ་ཕྲ་བ་དེའི་ས་མཚམས་ཟིན་ནས་བཟུང་སྟེ་དེའི་རྩོད་པ་དག་གཏན་ནས་ཡོང་དོན་ཡོད་ནི་མ་རེད། ད་གནས་ཚུལ་རིགས་འདི་རྣམས་མདོར་ན་དེ་རེད་ཡ། དེ་དེ་ཟིག་ཟིག་ད་དེ་འདི་རང་ལུགས་བཤད་ནི་རེད། རང་ལུགས་ལ་ཇི་ལྟ་བུ་རེད་ཟེར་ནི་ཡིན་ན། བརྡ་དོན་འབྲེལ་བར་རྣམ་རྟོག་པ། དེ་ཡི་ཚེ་ན་ཐ་སྙད་གྲུབ་གསུངས་རེད། དེ་གི་ད་བརྡ་དང་དོན་གཉིས་ཀའི་དེ་གི་འབྲེལ་བ་དེ་ནམ་ཧ་གོ་སོང་ནི་ཡིན་ན། དེའི་ཐ་ཚོད་ན་དེ་གི་མིང་བཏགས་རྒྱུ་བོ་དགོས་པ་དེ་དེའི་ཐ་ཚོད་ན་ནི་དེ་གི་དེ་འགྲུབ་སོང་ནི་རེད། བ་ལང་ཟེར་གྱི་དེ་གི་ད་སྐར་ཟུར་དེ་ད་ནི། དེ་འཕྲོ་དེའི་མྱིང་ང་དེ་གི་བ་ལང་ཟེར་མྱིང་བཏགས་རྒྱུ་བོ་དེ་གཉིས་ཀ་འོ་ད་བ་ལང་ཟེར་གྱི་མྱིང་དེ་ནི་དེ་གི་གོང་བུ་རྭ་ཅན་སྐར་ཟུར་འདིའི་མྱིང་ཟེར་ནི་ཡིན་ཟིག་བསམ་གྱི་དེ་གོ་སོང་ནས་བཟུང་སྟེ། དེ་གི་མྱིང་གི་དེ་གི་དགོས་པ་དེ་གྲུབ་སོང་རེད། དེ་ཧ་ན་ད་མྱིང་ལ་མྱིང་ཡག་གི་ད་མྱིང་མ་གི་མཚན་ཉིད་ལ་མཚན་ཉིད་ཡག་གི་ད་མཚན་ཉིད་མ་གི་ལ་སོགས་པ་དགོས་པ་ཡོད་ནི་མ་རེད། དེ་གི་དོན་གི་ཐོག་ནས་དེ་གི་དེའི་ཐོག་ནས་དེ་གི་དེ་ཐ་སྙད་གྲུབ་ནི་རེད་གསུངས། དེ་གི་རྟགས་དང་མཚན་ཉིད་གཉིས་ཀ་ཡང་སྤྱི་དང་བྱེ་བྲག་གཉིས་གཉིས་ཡིན་གསུངས་རེད། དེ་གི་རྟགས་ཡིན་ན་མཚན་ཉིད་ཡིན་ན་གཉིས་ཀ་ལ་ཡང་སྤྱི་དང་བྱེ་བྲག་གཉིས་ཡོད་རེད། དེ་ཡང་དང་པོ་རྟགས་འདྲ་ཟིག་ག་མཚོན་ནི་ཡིན་ན། ད་རེས་དེ་གི་འདི་ན་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ག་ཅི། ད་དེ་འཕྲོ་དེ་གི་དུ་བ་ཆོས་ཅན་ཟེར། ཁྱོད་ལ་མེ་ལྡན་དུ་འགྲོ་དེ་གི་ད་དུ་བ་ཆོས་ཅན་ཟེར། དེ་གི་སྤྱིར་སྒྲུབ་པའི་གནས་སྐབས་ན་འདི་རིགས་ཟེར། དུ་བ་ཆོས་ཅན་ཟེར། ཁྱོད་སྤྱིར་གཏན་ཚིགས་ཡང་དག་ཡིན་ཏེ། ཁྱོད་སྤྱིར་གཏན་ཚིགས་ཁྱོད་སྤྱིར་བསྒྲུབ་བྱ་སྒྲུབ་པ་ལ་གཏན་ཚིགས་ཡང་དག་ཚུལ་གསུམ་ཚང་བའི་ཚུལ་གསུམ་ཚང་བ་ཡིན་པའི་ཕྱིར་ཟེར་གྱི་འོ་དེ་དེ་གི་སྤྱིར་གཏན་ཚིགས་དུ་སྒྲུབ་ནི་རེད། དེ་སྤྱི་དང་ཟེར་གྱི་དེ་དེ་རེད། དེ་འཕྲོ་བྱེ་བྲག་གི་དབང་དུ་བྱས་ན་དེ་གི་དུ་བ་ཆོས་ཅན་ཟེར། ཁྱོད་བྱེ་བྲག་ཏུ་དེ་གི་ལ་མེ་ཡོད་དུ་སྒྲུབ་པ་ལ་དེ་གི་ད་ལྟོས་ནས་གཏན་ཚིགས་ཡང་དག་པ་ཡིན་ཏེ། ཁྱོད་ལ་མེ་ཡོད་དུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་ཚང་བ་ཡིན་པའི་ཕྱིར་ཟེར་གྱི་དེ་དེ་བྱེ་བྲག་སྦྱོར་བ་འདིར་གཏོགས་ཀྱིས་ནི་ཟེར་འདི་སྦྱོར་བ་འདིར་གཏོགས་ཟེར་དུས་དེ་སྐབས་འདིར་ནི་ལ་མེ་ཡོད་དུ་སྒྲུབ་པ་སྤྱིར་དེ་གི་ད་གཏན་ཚིགས་ཡིན་པ་ཙམ་དུ་མ་ཟད་བྱེ་བྲག་ཏུ་ནི་དེ་གི་ད་རེས་ལ་མེ་ཡོད་དུ་སྒྲུབ་པ་ལ་ཡང་ཁྱོད་དེ་གི་ད་རེས་དེ་གཏན་ཚིགས་ཡང་དག་རེད་ཟེར་འདི་ད་ལ་མེ་ཡོད་དུ་སྒྲུབ་པ་ལ་གཏན་ཚིགས་ཡང་དག་རེད་ཟེར་འདི་དེ་གི་དེ་བས་ཁ་ཁ། གཏན་ཚིགས་ཡང་དག་ཅང་མ་གི་དེ་འཛི་གི་དེ་གི་དེ་གཉིས་ཀ་སྤྱི་དང་བྱེ་བྲག་གཉིས་ཡོད་འདྲེ་རྟགས་ལ། དེ་མན་ཆད་ད་དེ་འཕྲོ་དེ་གི་ཚུལ་གསུམ་བཞི་པ་དང་ཚུལ་གསུམ་ལྔ་པ་ལ་སོགས་པ་དེ་གི་ད་འོག་ན་བཤད་པ་དེ་མ་ནི་འགྱོ་ནི་མ་རེད། བཞི་པ་ཆོད་ད། དེ་འཕྲོ་མཚན་ཉིད་ལ་ཡང་དེ་དང་འདྲ་འདྲ་རེད། དེ་གི་ད། ནོག་ལྐོག་ཤལ་ཆོས་ཅན་ཟེར། ཁྱོད་སྤྱིར་མཚན་ཉིད་ཡིན་ཏེ། ཁྱོད་སྤྱིར་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར་ཟེར་འདི་ལྟ་བུ་སྤྱི་ཁྱབ་ཀྱི་མཚན་ཉིད་ཀྱི་བྱ་བ་བགྲང་ཆོག་གི་ཟེར་གྱི་པོ་རེད། དེ་འཕྲོ་དེ་གི་དངོས་འགལ་གཅོད་པའི་དེ་ད་རེས་ནོག་ལྐོག་ཤལ་ཆོས་ཅན་ཟེར། ཁྱོད་དེ་འཕྲོ་དེ་གི་བྱེ་བྲག་བ་ལང་གི་དེ་གི་མཚན་ཉིད་ཡིན་ཏེ། བྱེ་བྲག་བ་ལང་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར་ཟེར་ན་སྦྱོར་བ་འདིར་གཏོགས་ཀྱི་ནི་དེ་གི་དེ་མཚན་ཉིད་རེད། དེ་ཡིན་ཟིག་གི་མཚན་ཉིད་ཀྱི་ཐོག་ན་དེ་ལྟ་བུའི་སྒོ་ནས་སྤྱི་དང་བྱེ་བྲག་གཉིས་གཉིས་ཡོད་རེད། རྟགས་དང་མཚན་ཉིད་གཉིས་ཀ་ལ་སྤྱི་དང་བྱེ་བྲག་གཉིས་གཉིས་ཡིན་གསུངས་རེད། གཉིས་ཀའང་སྦྱོར་བ་གསུམ་པར་ཐུག་བཞི་པ་ཕན་ཆད་དགོས་ནི་མེད་ཟེར་འདི་དེ་གི་སྦྱོར་བ་གསུམ་པ་ཟེར་གྱི་དེ་དང་པོ་རྟགས་འདྲ་ཟིག་གི་སྟེང་ན་རྩ་རྟགས་ཟིག་བཀོད་དགོས་འདྲེ། དེ་གི་དུ་ལྡན་གྱི་ལ་ན་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་གྱི་འོང་རྩ་བའི་རྟགས་དེ་བཀོད་དགོས་འདྲེ། དེའི་ཐོག་དེ་དེ་གི་ད་རེས་ད་དུ་བ་ཆོས་ཅན་ཟེར་དེ། ཁྱོད་ལ་མེ་ཡོད་དུ་སྒྲུབ་པ་ལ་གཏན་ཚིགས་ཡང་དག་ཡིན་ཏེ། ཁྱོད་ཚུལ་གསུམ་ཚང་བ་ཡིན་པའི་ཕྱིར། ཁྱོད་ལ་མེ་ཡོད་དུ་སྒྲུབ་པ་ལ་ཚུལ་གསུམ་ཚང་བ་ཡིན་པའི་ཕྱིར་ཟེར་ན་ཡང་ཆོག་གི། ད་རེས་དེ་འདྲ་ཟིག་བལྟས་ན་གོང་ན་བཤད་པའི་དེ་གི་སྦྱོར་བ་འདིར་གཏོགས་ཅན་པོ་རེད། ཡང་མིན་ན་དེ་འདྲ་དེ་གི་དེ་སྤྱི་ཅན་པོའི་དབང་དུ་བྱས་ཁྱེར་འོང་། ཁྱོད་སྤྱིར་གཏན་ཚིགས་ཡང་དག་ཡིན་ཏེ། ཁྱོད་ཚུལ་གསུམ་སྤྱིར་ཚུལ་གསུམ་ཚང་བའི་ཕྱིར་ཟེར་ཡི་དེ་ཟེར་འདྲ། དེའི་མྱིང་ང་རྒྱུ་མཚན་ཟེར་འདྲ། དེ་ཡ་དུ་བ་དེ་ཡོད་ན་གཏན་ཚིགས་ཡང་དག་ཡིན་རྒྱུ་པོ་ཆི་བ་རོ་ཟེར་ནས་ནི། དུ་བ་གཏན་ཚིགས་ཡང་དག་ཡིན་རྒྱུ་པོའི་རྒྱུ་མཚན་དེ་ནི་དེ་ད་རེས་དེ་གི་ཚུལ་གསུམ་ཚང་ངེ་ད་ནི་དེ་གི་རེད་ཟེར་ཁྱེར་འོང་། དེའི་མྱིང་ང་རྒྱུ་མཚན་བཤད་འདྲ། དེ་དོན་སྒྲུབ་རེད། དོན་སྒྲུབ་དང་ཐབས་སྒྲུབ་གཉིས་ཀའི་ནང་གི་དོན་སྒྲུབ་རེད། དེ་གི་དུ་བ་དེ་ནི་དེ་གི་ལ་ན་ཡོད་པའི་དུ་བ་དེ་ནི་དེ་གི་ད་རེས་འདི་མེ་སྒྲུབ་པར་བྱེད་པའི་ནི་དེ་གི་དེ་དོན་གྱི་ཐོག་ནས་ནི་མེ་སྒྲུབ་པ་ལ་གཏན་ཚིགས་ཡང་དག་ཡིན་པ་དེ་དེ་གི་སྒྲུབ་ནི་རེད། དེ་དོན་སྒྲུབ་ཀྱི་གཏན་ཚིགས་གཅིག་དགོས་འདྲ། དེའི་མྱིང་ང་རྒྱུ་མཚན་ཟེར་ཡོད་འདྲ། དེ་འདྲ་ད་བརྡ་དྲན་ཟེར་ཁྱེར་འོང་ད་ནི་ཡ། འོ་ན་ཚུལ་གསུམ་ཚང་བ་ཡིན་ན་དེ་གི་ད་རེས་འདི་གཏན་ཚིགས་ཟེར་རྒྱུ་པོ་ཆི་བ་རེད་འོ་ཟེར་ན་ནི་དེ་གི་དེ་ཚུལ་གསུམ་ཚང་བ་ཆོས་ཅན་ཟེར། ཁྱོད་ལ་གཏན་ཚིགས་ཞེས་པའི་དེ་གི་དེ་བརྡ། ཁྱོད་ལ་གཏན་ཚིགས་ཞེས་བརྗོད་དུ་རུང་སྟེ། ཁྱོད་ལ་གཏན་ཚིགས་ཞེས་བརྡ་བཏགས་པའི་ཕྱིར་ཟེར་ཁྱེར་འོང་ད་ནི་དེ་མྱིང་བརྡ་དྲན་ཟེར་ནི་རེད། གཏན་ཚིགས་ཞེས་བརྡ་བཏགས་པའི་ཕྱིར། ད་དེ་དོན་གྱི་ཐོག་ནས་དེ་འདྲ་དེ་གི་མིང་དེ་ལྟར་བཏགས། མིང་དེ་ལྟར་བརྗོད་ཆོག་པའི་དེ་གི་དེ་ཐ་སྙད་དུ་དེ་གི་དེ་སྒྲུབ་ནི་རེད། དེ་དེ་ཟིག་གི་དེ་གི་ད་དང་པོ་རྩ་རྟགས་ཟིག་བཀོད། རྩ་རྟགས་དེའི་ཐོག་གི་དོན་ཟིག་སྒྲུབ། དེའི་ཐོག་གི་ཐ་སྙད་ཟིག་སྒྲུབ་དུས་ད། དོན་ནི་སྒྲུབ་ད་ཐ་སྙད་ནི་སྒྲུབ་ད་དེ་བས་ཀྱང་ཆི་སྒྲུབ་འདི་སྒྲུབ་མ་ཁ། དེའི་ཐོག་ནས་གཞན་ཅང་སྒྲུབ་རྒྱུ་ཡོད་ནི་མ་རེད། དེ་རྩ་རྟགས་དེ་སྒྲུབ་གཞི་འདྲ་དེ་རེད། དེ་རྩ་རྟགས་བཀོད་ནི་རེད། དེའི་ཐོག་དོན་ཟིག་སྒྲུབ། དེའི་ཐོག་ཐ་སྙད་ཟིག་སྒྲུབ། དོན་སྒྲུབ་པ་ལ་རྒྱུ་མཚན་དང་ཐ་སྙད་སྒྲུབ་པ་དེ་ལ་དེ་བརྡ་དྲན་ཟེར་རེད། དེ་དེ་རིང་འདི་དེ་ལྟར་དུ་ད་ཐ་སྙད་དེ་ལྟར་བརྗོད་པའི་རྒྱུ་མཚན་ཟིག་བཤད་ནི་རེད་ནི་མིན། དེ་བས་དོན་སྒྲུབ་ཐབས་སྒྲུབ་ཀྱི་ནི་ཐབས་སྒྲུབ་ངོ་མ་དེ་གཅིག་རེད་མེད་གི། ད་ནི་དེ་ཐ་སྙད་དེ་ལྟར་དེ་དེ་ཚུལ་གསུམ་ཚང་བ་ཡིན་ན་ནི་དེ་ལ་དེ་ལྟ་བུའི་དེ་གཏན་ཚིགས་ཟེར་རྒྱུ་པོའི་རྒྱུ་མཚན་དུ་དེ་རིགས་བཤད་ནི། དེ་དེ་བཤད་ཀ་གསུམ་པོ་ཡང་ནི་དེ་ད་སྦྱོར་བ་གསུམ་པ་ལ་དེ་རིགས་ཐུག་སོང་ནི་རེད་གསུངས་རེད། དེ་སྦྱོར་བ་ད་བཞི་བ་ཕན་ཆོད་ད་དགོས་ནི་མེད་ལུགས་ད་རེས་གོང་ལ་བཤད་ཚར་རྒྱུ་བོ་དེ་རེད། དེ་དེ་བཞིན་དུ་མཚན་ཉིད་ལའང་དེ་དང་འདྲ་འདྲ་རེད། དེ་མཚན་ཉིད་ལ་ཡིན་ན་ཡང་ནི་དེ་ད་ནོག་ལྐོག་ཤལ་ར་ད་རེས་བ་ལང་ཆོས་ཅན་ནི་དཀར་ཟལ་ཆོས་ཅན་བ་ལང་དེ་ནོག་ལྐོག་ཤལ་དང་ལྡན་པ་ཡིན་པའི་ཕྱིར་ཟེར། དེ་རྩ་རྟགས་རེད། དེ་འདྲ་ནོག་ལྐོག་ཤལ་དང་ལྡན། ནོག་ལྐོག་ཤལ་དང་ལྡན་པ་ཆོས་ཅན། ཁྱོད་བ་ལང་གི་དེ་མཚན་ཉིད་ཡིན་ཏེ། ཁྱོད་བ་ལང་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཡིན་པའི་ཕྱིར་ཟེར་ཡི་ད་ནི་རྒྱུ་མཚན་ཟེར་ན་ཆོག་གི། དེ་མྱིང་དོན་སྒྲུབ་ཟེར་ན་ཆོག་གི། དེ་ད་རེས་ནོག་ལྐོག་ཤལ་དང་ལྡན་པ་དེ་བ་ལང་གི་ནི་མཚན་ཉིད་ཡིན་པའི་རྒྱུ་མཚན་དུ་བཤད་ནི་རེད། དེ་ཡིན་དུས་དེ་ད་རེས་འདི་གི་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཆོས་ཅན། ཁྱོད་ལ་དེ་གི་མཚན་ཉིད་ཀྱིས་དེ་གི་བརྗོད་དེ། ཁྱོད་ལ་དེ་གི་དེ་དེ་ལྟར་དུ་མཚན་ཉིད་ཅེས་པའི་བརྡ་སྦྱར་བའི་ཕྱིར་ཟེར་ཡི་ད་ནི་དེ་གི་དེ་བརྡ་དྲན་དུ་དེ་གི་བཞག་འདྲ། དེ་དེ་གཉིས་ཀྱི་གཉིས་དེ་ཡང་ནི་དེ་ཡན་ཆོད་དེ་དགོས་པ་ཡོད་འདྲ། དགོས་པ་ཆི་ག་ཡོད་འགྲོ་ཟེར་ན་དེ་དང་པོ་རྩ་རྟགས་བཀོད་རྒྱུ་དེ་དེ་གི་དེ་སྒྲུབ་ས་བོ་གཞི་དེ་རེད། དེ་འདྲའི་རྒྱུ་མཚན་ཅན་པོ་དེ་དོན་གྱི་ཐོག་ནས་དེ་དེ་ལྟར་ཡིན་པའི་རྒྱུ་མཚན་བཤད་ནི་རེད། དེ་འདྲའི་བརྡ་དྲན་ཅན་པོ་དེ་མིང་དེ་ལྟར་དུ་བརྗོད་རུང་བའི་རྒྱུ་མཚན་བཤད་ནི་རེད། ད་ལྟ་ཆ་གི་བཤད་དགོས་པ་ཐམས་ཅད་པོ་བཤད་ཚར་ནི་རེད། དེ་ལས་ལྷག་མོ་མ་རེད་སོང་ན་དེ་གཞན་དེ་དེ་བློའི་སྒྲོ་བཏགས་རི་བོང་གི་རྭ་བཀབ་ལག་རྩིས་ལྟ་བུ་ཟིག་མ་གཏོགས་པ་དེ་གཞན་ཡོད་ནི་མ་རེད། དེའི་ཕྱིར་ན་ནི་དེ་དེ་གཉིས་ཀའང་ནི་དེ་གཉིས་ཀའང་སྦྱོར་བ་གསུམ་པར་ཐུག་བཞི་པ་ཕན་ཆོད་དགོས་ནི་མེད། བཞི་པ་ཕན་ཆོད་དེ་དེ་བརྗོད་ན་ནི་དགོས་པ་དང་ནུས་པ་གང་ཡོད་ནི་མ་རེད། རང་གི་དེ་དེ་སྒྲོ་བཏགས་པ་ཙམ་ཟིག་རེད་གསུངས། དེ་ཟེར་འདྲ་ཡ། དེ་འདྲ་དེ་གི་ད་དེ་ལ་རྩོད་པ་སྤང་བ་རེད་དོ། ཚུལ་གསུམ་ཚུལ་གསུམ་མེད་ན་རྟགས་མི་འགྱུར་ཡོད་ན་ཐུག་མེད་ལོ་ཟེར་རེད། ད་གཞན་དག་གི་ཟེར་འོང་ན་ཅིག་དགོས་མེད་དུ་ཡང་མ་རེད་ཟེར། རི་བོང་གི་རྭ་བཀབ་ལག་རྩིས་འདྲ་ཟིག་མ་རེད། འདི་དགོས་པ་ཟིག་ཡོད་གི་ཟེར། ཆི་རིགས་དགོས་པ་ཡོད་གི་ཟེར་ནི་ན་དེ་གི་ད་ད་རེས་གོང་དུ་ནི་ཡ། ད་རེས་འདི་མེ་ཆོས་ཅན་ཟེར། ཁྱོད་དེ་གི་ད་རེས་དུ་བ་ཆོས་ཅན་ཟེར། ཁྱོད་ལ་མེ་ལྡན་དུ་སྒྲུབ་པ་ལ་གཏན་ཚིགས་ཡང་དག་ཡིན་ཏེ། ཁྱོད་ལ་མེ་ལྡན་དུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་ཚང་བའི་ཕྱིར་ཟེར་བཀོད་ཡོད་ད་ཟེར་ནི་རེད། འོ་ཡ། ད་དེ་དེ་ལྟར་དུ་བཀོད་ཡོད་ན་དེ་ན་དེའི་ཚུལ་གསུམ་ཚང་བའི་ཕྱིར་ཟེར་གྱི་དེ་ཚུལ་གསུམ་ཚང་བ་དེ་ལ་ཚུལ་གསུམ་ཚང་བ་ད་མ་ཚང་ཟེར། དེ་ཁུར་གེ་ཚུལ་གསུམ་མ་ཚང་ནས་བཟུང་སྟེ་དེ་གཏན་ཚིགས་ལྟར་སྣང་གི་ལོག་བསྡད་ཡོད་ནི་རེད་ཟེར། གལ་ཏེ་དེ་ལ་ཚུལ་གསུམ་ཚང་ནི་རེད་ཟེར་ནས་ན་ད་ཕ་རོལ་པོ་དེ་ཙམ་ཟིག་གི་ལྐོག་འཇོག་ཁ་ཉན་ནི་མ་རེད། དེ་ཟིག་གི་ཡ་དེ་ཟིག་གི་དེའི་ཚུལ་གསུམ་ཚང་ཚུལ་གསུམ་གཉིས་པ་ཅན་པོ་དེ་ཚུལ་གསུམ་ཚང་བ་དང་མ་ཚང་བ་དེ་དེ་ཟིག་གི་དེ་རིགས་བརྩི་ཡོང་དུས་དེ་ཁོང་གི་ཟེར་གྱི་ལྟར་དུ་ནི་དེ་གི་ཐུག་མེད་གི་ལོག་ཨ་ཁ། ལོག་ཡ་ཁ་ཟེར་འདྲི་དེ་གི་དེ་ཚུལ་གསུམ་མེད་ན་ནི་རྟགས་དུ་མི་འགྱུར་གི་ཡོད་ན་ནི་ཐུག་མེད་བྲིས་ཟེར། ད་འདི་ཅག་གི་ཁ་སང་བོ་རིགས་པའི་ནང་གཅིག་ཁེ་ནས་མ་གཏོགས་པ་གཞན་ཅི་ཡང་ཡོད་ནི་མ་རེད། དེ་མཚན་ཉིད་ཐུག་མེད། གཏན་ཚིགས་ཐུག་མེད། དེ་བཞིན་དུ་ནི་དེ་གི་མཚོན་བྱ་ཐུག་མེད། དེ་དེ་ཅག་གི་ཁ་སང་བོ་ནི་དེ་གི་དེ་ཟེར་ལུགས་གཅིག་པ་རེད། དེ་གི་མི་འགྱུར་ཡོད་ན་ཐུག་མེད་ལོ་ཟེར། ད་དེ་ལ་ལན་བརྒྱབ་ནས་དེ་ཚུལ་གསུམ་དུ་བ་ཁོ་ནའི་ཆོས་དབྱེར་མེད་ཡིན་གྱི་ཆོས་གཞན་མེད་གསུངས་ནས། དེ་འདི་ན་ཚུལ་གསུམ་དུ་བ་ཁོ་ནའི་ཆོས་དབྱེར་མེད་ཡིན་གྱི་ཆོས་གཞན་མེད་ཟེར་གྱི་དེ་ཡས་ད་ནི་ཡང་འདི་གོང་འོག་ཡོངས་རྫོགས་ཀྱི་ནི་དེ་ལན་འདི་ལྟ་བུ་བཞག་འདི་དེ་འདི་རྫས་ཡང་རེད། འོག་ན་འདི་ཡི་མཚན་ཉིད་ཐུག་མེད་དུ་ཐལ་བའི་སྐྱོན་ཡང་བསལ་བ་ཡིན་ཟེར་ཡང་གི་སྒྲ་བཤད་ཡས་ཁྱེར་འོང་འདིའི་སྐབས་ཀྱི་ལན་ཐེབས་པ་མ་ཟད་པ་གོང་གི་ལན་ཐམས་ཅད་པོའང་འདི་གི་ཐེབས་པ་བརྫིས་འོང་རེད། ད་ ད་དེ་འདི་དག་ཚུལ་གསུམ་ཟེར་གྱི་དེ་ཆི་ཟིག་ག་ཟེར་ནི་རེད་ཟེར་ན། ཚུལ་གསུམ་ཚང་བའི་ཕྱིར་ཟེར། ཚུལ་གསུམ་ཟེར་ལོགས་སུ་ཁ་ཁ་ཟིག་ད་དག་ཡོད་ནི་མ་རེད་ཟེར། ཆི་རིགས་ཡོད་ནི་མ་རེད་ཟེར་ན། དང་པོ་དག་རྟགས་ཕྱོགས་ཀྱི་ཆོས་སུ་གྲུབ་པ་འདྲ་ཟིག་ག་མཚོན་ནས་ན། ཚུལ་གསུམ་དུ་བ་ཁོ་ནའི་ཆོས་ཟེར་དུས་དེ། དུ་ལྡན་གྱི་ལ་དེའི་ཐོག་ཏུ་ན་དུ་བ་དེ་ཡོད་ནི་བོ་དེ་ཇི་ལྟར་བཀོད་ཚུལ་ལྟར་དུ་དུ་བ་དེ་དོན་གྱི་ཐོག་ན་ཡོད་ནོ་མྱིང་ཚུལ་དང་པོ་ཟེར་འདྲ་ནི་མིན། དེ་བས་ཚུལ་དང་པོ་ཟེར་ཁ་ཁ་ཟིག་ཡོད་ནི་མ་རེད་གསུངས་རེད། དེ་ཡིན་ཟིག་གི་དག་ལ་ལ་ན་ནི་དག་དུ་བ་ཡོད་ནི་ཙམ་པོ་དེ་ལ་ཚུལ་དང་པོ་ཟེར་དགོས་འདྲ་ནི་མིན། དག་རྟགས་ཕྱོགས་ཀྱི་ཆོས་སུ་གྲུབ་པ་ཟེར་འདྲ་ནི་མིན། དེ་བས་ཁ་ཁའི་ཚུལ་ཟིག་ཡོད་ནི་མ་རེད་ཟེར། དེ་ཡང་ལ་ཐོག་ན་ནི་དག་དུ་བ་སྔོ་འཕྱུར་ར་དུ་བའི་རང་མཚན་དེ་ཟེར་ནི་མ་རེད། དག་དེས་ན་ཆོས་གསུམ་ལྡོག་པ་ནི་དག་ད་རེས་འདི་ཤིན་སྐོམ་མཚམས་སྦྱར་མི་འགྱུར་ཟེར། འོག་ན་བཤད་དོ། སྣང་བའི་ལྡོག་པ་གསུམ་པོ་དེ་དག་འདི་མཚམས་མཚོན་གྱི་དངོས་པོ་ཉིད་དུ་མི་འགྱུར་ཟེར་ཡི་ད་དེ་འོག་ན་བཤད་མ་རག་པ་རེད། དེ་ཟིག་གི་དུས་སྐབས་ན་བཤད་པ་ལྟར་དུ་དེ་རེད། ད་ནི་བློ་ངོ་ན་ཡོད་པའི་དག་དུ་བ་དེ་ལས་གཞན་དུ་གྱུར་པའི་ཚུལ་གསུམ་ཟེར་གྱི་ཚུལ་དང་པོ་ཟེར་གྱི་ཟིག་མ་ཁ། ད་རེས་འདི་དུ་བ་དེ་ནི་དུ་བ་དེ་ལ་ན་ཡོད་ནོ་དེ་ལ་ཚུལ་དང་པོ་ཟེར་འདུག་ད་གང་ན་དུ་བ་ཡོད་ན་དེ་ལ་མེ་ཡོད་པའི་དུ་བའི་ཁྱབ་པ་དེ་ལ་ནི་དུ་བ་དེ་ཚུལ་གཉིས་པ་ཟེར་འདྲ་ནི་མིན། དེ་ཡང་དུ་བའི་ཆོས་རེད། མེ་དེ་གཉིས་ཀའི་ཆོས་རེད་ནི་མིན། དེ་ལས་གཞན་དུ་གྱུར་པའི་མེ་ཡང་མ་ཡིན་ལ་དུ་བ་ཡང་མ་ཡིན་པའི་ཚུལ་གཉིས་པ་ཟིག་འཇོག་རྒྱུ་མ་ཁ། མེ་དེ་ཡོད་ཚད་དུ་ན་དུ་བ་དེ་ཡོད་ནོ་དེ་ལ་ནི། དུ་བ་དེ་ཡོད་ཚད་དུ་ན་མེ་དེ་ཡོད་ནོ་དེ་ལ་དེ་ཚུལ་གཉིས་པ་ཟེར་འདྲ་ནི་མིན། དེ་བས་ཁ་ཁའི་དུ་བ་མིན་ནི་ཚུལ་ཁ་ཁ་འཇོག་འགྱོ་ནི་མ་རེད། དེ་འཕྲོ་ཚུལ་གསུམ་པ་ཡང་ནི་དུ་གང་ན་དུ་མེ་མེད་ནི་ཡིན་ན་དུ་དེ་ན་དུ་བ་མེད་པའི་ཁྱབ་པ་རེད། དེ་ཡང་དུ་བ་མེད་ནོའི་མྱིང་ང་དུ་ད་རེད་དེ། དུ་བ་མེད་ནོའི་མྱིང་ང་ནི་དུ་ད་ཚུལ་གསུམ་པ་ཟེར་ནི་རེད། ཚུལ་གསུམ་པའི་དུ་དེ་གསུམ་པ་དེ་ཡང་དེ་རེད་མ་གཏོགས་པ་དུ་བ་མིན་ནི་ཟིག་ཡོད་ནི་མ། དེ་ཡིན་ན་ཚུལ་དང་པོ་དང་གཉིས་པ་དང་གསུམ་པ་ཐམས་ཅད་པོ་ཡང་ནི་དུ་བ་ཁོ་ནའི་ཐོག་ནས་དུ་འཇོག་གི་ཡོད་འདྲ་ནི་མིན། དུ་བ་མ་ཡིན་པ་ཟིག་ཏུ་ནི་དུ་དེ་འཇོག་གི་ཡོད་ནི་མ་རེད་ཟེར། དེ་བཞིན་དུ་དེ་འཕྲོ་དུ་ཙན་དན་ཤིང་ཡིན་ཏེ་ཡལ་ག་ལོ་མ་དང་ལྡན་པའི་ཕྱིར་ཟེར་ནི་ཡིན་ན། ཙན་དན་རྐྱང་བའི་ཐོག་ནས་དུ་ཤིང་དང་ནི་ཡལ་ག་ལོ་མ་དང་ལྡན་པ་ཡང་འཇོག་ནི་རེད་ནི་མིན། ཤིང་མ་ཡིན་པའི་དུ་ཙན་དན་དང་ནི་ཡལ་ག་ལོ་མ་ལྡན་པ་འཇོག་རྒྱུ་ཡོད་ནི་མ་རེད་གསུངས། དེ་བཞིན་དུ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན། སྒྲ་ཁོ་ན་ལ་ནི་དུ་བྱས་པ་དང་མི་རྟག་པ་འཇོག་གི་ཡོད་འདྲ་ནི་མིན། དེ་བས་ཁ་ཁ་ཟིག་དུ་འཇོག་རྒྱུ་ཡོད་ནི་མ་རེད་གསུངས། དེ་བཞིན་དུ་ནི་དེ་འཕྲོ་དུ་ད་ད་རེས་འདི་འདི་ནོག་ལྐོག་ཤལ་དང་འདི་ནོག་ལྐོག་ཤལ་ཆོས་ཅན་མཚན་ཉིད། ད་ནོག་ལྐོག་ཤལ་དང་ནི་བ་ལང་གི་མཚན་ཉིད་དང་ནི་དབང་པོར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་གསུམ་པོ་ཡང་ནི་དོན་གྱི་ཐོག་ནས་ནོག་ལྐོག་ཤལ་རེད་མ་གཏོགས་པ་དེ་ཁ་ཁ་ཟིག་ཡོད་ནི་མ་རེད་གསུངས། དེ་ཟིག་གི་འདི་ན་དུ་ཚུལ་གསུམ་དུ་བ་ཁོ་ནའི་ཆོས་དབྱེར་མེད་ཡིན་གྱི་ཟེར་གྱི་ཅང་པོ་དུ་ཁ་བསྒྱུར་ཡི་ཁྱེར་འོང་ད་ནི་དུ་དེ། དེ་རིགས་ཁྱེར་འོང་ནས་ན་དུ་དེ་གོང་ཐམས་ཅད་པོ་ལན་དུ་ནི་དེ་ལན་གཅིག་པོ་དུ་ཐེབས་ནི་རེད། དུ་བ་དུ་བ་ཁོ་ནའི་ཆོས་རེད་གསུངས་ཏེ། བློ་བོ་ཁ་ཁ་བཤད་གི་འདུག་ནས་ནི་མིན། དོན་གྱི་ཐོག་ནས་ཚུལ་གསུམ་ཟེར་གྱི་དེ་དུ་བ་ཁོ་ནའི་ཆོས་རེད། དེ་བས་ཁ་ཁ་མེད་གསུངས་ནས། དབྱེར་མེད་ཡིན་གྱི་ཆོས་གཞན་མེད་གསུངས། དེ་དེའི་ཕྱིར་ན་ནི་འདི་ན་དུ་ད་ཆོས་གཞན་ཟིག་ཡོད་ནི་མ་རེད་ནི། ཆོས་གཞན་ཟིག་མེད་པའི་ཕྱིར་ན་དུ་ད་རེས་ཐམ་གི་ནི་དུ་དེ་དུ་བ་ལ་ནི་ཚུལ་གསུམ་ཚང་སོང་བ་ཟེར། དུ་ལ་ད་ནི་དུ་བ་དུ་བའི་ཐོག་གི་ནི་ཚུལ་གསུམ་ཚང་སོང་བ་ཟེར། ཚུལ་གསུམ་མ་ཚང་བ་ཟིག་ཡོད་ནི་མ་རེད། དེ་ནི་ཚུལ་གསུམ་ཚང་ཚར་འདྲི། དེ་ཚུལ་གསུམ་ཚང་ཚར་ནས་བཟུང་སྟེ་དེ་ལས་གཞན་དུ་གྱུར་པའི་ད་ཅིག་འདིའི་ཐོག་གི་ཚུལ་གསུམ་མ་ཚང་གི་མ་ཚང་གི་ཟིག་བྱ་བྱེད་དགོས་ས་གི་ཆོས་ཟིག་ནི་ཡོད་ནི་མ་རེད་ཟེར། ད་ནི་དེ་རིགས་བཤད་ད་དེ་དེ་མ་རེད་ཟེར་ཁྱེར་འོང་ད་ནི། དེ་དེ་རིགས་དག་དེ་བཞག་ཚང་དེ་ཁ་ཚང་བོ་དག་ལན་གཅིག་པ་རེད། དེ་དབྱེར་མེད་ཡིན་གྱི་ཆོས་གཞན་མེད། འདིའི་མཚན་ཉིད་ཐུག་མེད་དེ། ཐད་རིགས་སྐྱོན་ཡང་བསལ་བ་ཡིན། ད་བསལ་ལུགས་པོ་དེ་མོ་ཟིག་རེད། དག་ཆ་གི་ཧ་གོ་བསལ་བ་ཡིན་གསུངས་རེད། ད་ལྟའི་ཡན་ཆོད་དེ་དག་དེ་མཚན་ཉིད་དུ་ད་རེས་འདི་ཐུག་མེད་དུ། མཚན་ཉིད་ཐུག་མེད་དུ་ཐལ་བའི་ད་མི་དགོས་པར་ད་རེས་མཚན་ཉིད་ལ་མཚན་ཉིད་དུ་དགོས་པའི་ལུགས་དག་དེ་དགག་པ་ཅན་པོ་དེ་རེད། དེ་ལ་དགག་བཞག་གཉིས་ཡོད་ནི་ནང་གི་དག་ད་རེས་དེ་གཞན་ལུགས་དག་དགག་པ་རེད། ད་དེ་འོག་ནས་དག་མི་དགོས་པའི་ལུགས་དགག་པ་རེད། ད་དེ་མན་ཆོད་དེ་དག་དགོས་པའི་ལུགས་བཞག་པ་གི་ལོག་ནི་རེད། དེ་འདི་དེ་མཚམས་འདི་བཞག་པ། དེའི་ནང་ནས་ད་གཞན་ལུགས་དགག་པའི་སྐབས་རེད། དེ་འདི་ལ་ལ་མཚུངས་བྱར་རྣམ་འཇོག་ཟེར། གཏན་ཚིགས་ལ་ཡང་མཚུངས་ཕྱིར་མིན་གསུངས་རེད། རྔོག་ལོ་ཆེན་པོ་འདྲ་ཟིག་གི་དག་དེ་གསུངས་ནི་ཡིན་ན་ནི། དག་ད་རེས་འདི་མཚན་ཉིད་ཀྱི་མཚན་ཉིད་ལ་ཆི་ཟིག་འཇོག་ནི་རེད་ཟེར་ནས་ན། མཚུངས་བྱར་རྣམ་པར་འཇོག་བྱེད་ཀྱི་རྒྱུ་དེ་དག་མཚན་ཉིད་ཀྱི་མཚན་ཉིད་གསུངས་རེད། ད་དེ་ཡང་དག་མཚུངས་བྱ་ཟེར་དུས་དཔེར་ན་ཤིང་ལྟ་བུ་ཟིག་ལ་མཚོན་གྱི་ཡིན་ན། ཤིང་ཞེས་པའི་དག་དེ་ཐ་སྙད་དེ་ལ་མཚུངས་བྱ་རེད། དེའི་རྣམ་པར་འཇོག་བྱེད་དེ་ཁྱེད་རང་དེ་དེ་ཆི་མོ་ཟིག་ག་ཟེར་ནི་རེད་ཟེར་དུས། དེ་དེ་ཡལ་ག་ལོ་མ་དང་ལྡན་པ་དེ་དག་ཤིང་གི་ནི་དག་འཇོག་བྱེད་དེ་རེད། ཡལ་ག་ལོ་མ་དང་ལྡན་པ་ཤིང་གི་འཇོག་བྱེད་རེད་མ་གཏོགས་པ་དག་ཤིང་ཟེར་གྱི་དེ་ཡར་དག་ད་རིང་དེའི་དཔེར་ན་ཆུ་ལ་སོགས་པ་བཞིན་དུ་ནི་དག་ད་ས་ཐོག་ལ་ཉར་ཡོད་པ་མ་ཡིན་པར་ཡར་གྱེན་དུ་འགྲེང་ཡོད་པ་ཟིག་ཡིན་པ་ནི་འཇོག་བྱེད་མ་རེད། དེ་བཞིན་དུ་ནི་དག་འདི་སྐྲ་ཤད་ཐེབས་པ་ཟིག་ཡིན་པ་དེ་ནི་འཇོག་བྱེད་མ་རེད། ཁ་དོག་དེ་འདྲ་དག་སྔོན་པོ་དང་ལྗང་ཁུ་ལ་སོགས་པ་ཡིན་པ་དེ་ནི་དག་འཇོག་བྱེད་མ་རེད། དེ་ན་གང་འཇོག་བྱེད་རེད་ཟེར་དུས་འཇོག་བྱེད་ངོ་མ་བོ་དེ་དག་ཡལ་ག་ལོ་མ་དང་དག་ལྡན་པ་དེ་རེད། ཡལ་ག་ལོ་མ་དང་ལྡན་པ་དེ་ལ་ཟེར། དེ་ཡིན་ཟིག་གི་དེ་གི་ད་དེ་ལྟ་བུའི་དེ་གི་ཡལ་ག་ལོ་མ་དང་ལྡན་པ་ལྟ་བུ་དེ་ཤིང་གི་འཇོག་བྱེད་རེད་ནི། དེ་ཡིན་ཟིག་གི་མཚོན་བྱ་རྣམ་པར་འཇོག་བྱེད་ཀྱི་རྒྱུ་དེ་ལྟ་བུ་ཟིག་ཟེར་འདྲི། མཚོན་བྱ་རྣམ་པར་འཇོག་བྱེད་ཀྱི་རྒྱུ་དེ་ནི་དེ་གི་དེ་མཚན་ཉིད། མཚོན་བྱ་རྣམ་པར་འཇོག་བྱེད་ཀྱི་རྒྱུ་དེ། དེ་འཕྲོ་མཚོན་བྱ་ད་རེས་འདིའི་མཚན་ཉིད་ཀྱི་མཚན་ཉིད་ཟེར་ནི་རེད་གསུངས། ད་དེ་ལ་འཇམ་མགོན་ས་པཎ་གྱིས་དེ་འཕྲོ་དགག་པ་ཟིག་བརྗོད་འདྲི། ཆི་རིགས་དགག་པ་བརྗོད་འདྲི་བརྗོད་ན་གཏན་ཚིགས་ལ་ཡང་མཚུངས་ཕྱིར་མིན་ཟེར་འདྲི། འོ་ན་གཏན་ཚིགས་ལ་ཡང་ནི་དེ་བསྒྲུབ་བྱ་གོ་བྱེད་རྫས་བཞག་ན་དེ་དེ་གཏན་ཚིགས་ཡང་དག་ཡིན་པར་ཐལ་བའི་སྐྱོན་ཡོད་ག་གསུངས། གལ་ཏེ་བསྒྲུབ་བྱ་གོ་བྱེད་རྫས་བཞག་ན་གཏན་ཚིགས་ཡང་དག་ཡིན་ཟེར་ནི་ཡིན་ན་དེ་གི་ཆི་ཟིག་གི་སྐྱོན་ཡོད་གི་ཟེར་ན། ད་བསྒྲུབ་བྱ་གོ་བྱེད་ཡིན་ན་གཏན་ཚིགས་ཡང་དག་ཡིན་ཟེར་ཁྱེར་ཡོང་ནི་ཡིན་ན། སྐྱོན་ཇི་ལྟ་བུ་ཟིག་ཡོད་གི་ཟེར་དུས་དེ་དག་དེ་སྤྱིར་བསྒྲུབ་བྱ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་དེ་གོ་བར་བྱེད་པ་ཟིག་དེ་གཏན་ཚིགས། བསྒྲུབ་བྱ་གོ་བྱེད་གཏན་ཚིགས་རྫས་བཞག་ན་ཅང་སྐྱོན་ཡོད་ནི་མ་རེད། དེ་དེས་ན་གང་ང་གོ་དགོས་འདྲི་ཟེར་ན་དེ་དེ་བསྒྲུབ་བྱ་ཡང་དག་པར་གོ་བར་བྱེད་པ་དེ་དེ་དེ་ཚུལ་གསུམ་ཚང་བ་ཡིན་འདྲི་ནི་མིན། དེ་ཚུལ་གསུམ་མ་ཚང་ནས་བཟུང་སྟེ་བསྒྲུབ་བྱ་ཡང་དག་པ་དེ་གོ་ཁ་ཉན་ནི་མ་རེད། བསྒྲུབ་བྱ་ཡང་དག་པ་དེ་གོ་བར་བྱེད་ནས་བཟུང་སྟེ་དེ་ད་རེས་དེ་ཚུལ་གསུམ་ཚང་བ་དེ་ཡིན་ཡོད་རེད། དེ་རིགས་ཡིན་དུས་དེ་ད་ད་རེས་འདི་འདི་བསྒྲུབ་བྱ་གོ་བྱེད་རྫས་ཁྱེར་འོང་དུས་དེ་བྱེད་ལས་ཀྱི་ཆ་གི་ནི་དེ་མཚན་ཉིད་དུ་བཞག་ནི་རེད། དེ་འཕྲོ་དེ་ད་རེས་འདི་ཚུལ་གསུམ་ཚང་བ་རྫས་ཁྱེར་འོང་ན་རང་གི་ངོ་བོའི་སྒོ་ནས་དེ་མཚན་ཉིད་དུ་བཞག་འདྲི། དེ་ཡིན་ན་མཚན་ཉིད་རྫས་ཀྱི་དེ་རྣམ་པ་ཀུན་ཏུ་ངོ་བོ་ཏག་ཏག་གི་སྒོ་ནས་འཇོག་ཐུབ་དགོས་ནི་ཟིག་ཀྱང་མ་རེད། དེ་དེ་བྱེད་ལས་ཀྱི་སྒོ་ནས་གཏན་ནས་འཇོག་མི་ཆོག་ནི་ཟིག་མ་རེད། དེ་དེས་ན་ནི་དེ་གཏན་ཚིགས་ཡང་དག་གི་ལོག་འགྱོ་རྒྱུ། མཚན་ཉིད་ཡང་དག་གི་ལོག་འགྱོ་རྒྱུ་ཟིག་ཀྱང་ནི་དེ་ཡོད་ཡོད་འདྲི། དེ་དབང་དུ་བྱས་ནས་ན། དེ་དག་ཡང་དག་པར་གོ་བའི་དབང་དུ་བྱས་ན་ནི་དེ་ཚུལ་གསུམ་ཚང་བ་གི་ལོག་འགྱོ་བོ་དེ་བས་གཞན་ཟིག་མ་གི་གསུངས། གལ་ཏེ་དེ་ཟེར་ནི་མ་རེད། དེ་འདྲ་དེ་གི་ཚུལ་གསུམ་ཚང་རུང་འདྲ་མ་ཚང་རུང་འདྲ། དཔེར་ན་དེ་གི་དོན་རང་མཚན་གྱི་ཐོག་ནས་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མི་ཤེས་པ་ལྟར་དུ་ནི། དོན་རང་མཚན་གྱི་ཐོག་ནས་ཀྱང་ནི་དེ་གི་དུ་བ་དེ་ནི་རྣམ་པ་ཀུན་ཏུ་མེ་དེ་དེ་གི་སྔོན་དུ་སོང་འདྲི་ནི། དེ་ཡིན་ན་གང་དུ་དུ་བ་ཡོད་ནས་བཟུང་སྟེ་མེ་དེ་ཡོད་འདྲི་ནི། དེ་ཟིག་གི་དུ་བ་ཙམ་ཟིག་ག་ཟེར་སྟོན་ནི་ཡིན། དུ་བ་ཙམ་ཟིག་གི་སྐབས་ཉག་དེ་གི་ད་རེས་དེ་བསྒྲུབ་བྱ་གོ་བྱེད་ཟེར་སྟོན་ནི་འཛིན་ནི་ན། དེ་དུ་བ་ཙམ་ཟིག་བསྒྲུབ་བྱ་གོ་བྱེད་མ་རེད་ནི་མིན། དུ་བ་ཙམ་ཟིག་བསྒྲུབ་བྱ་གོ་བྱེད་ཡིན་ནི་ཡིན་ན་ནི་དེ་གི་དེ། དུ་བ་ཡོད་པར་ཤེས་ན་ནི་དེའི་སྔོན་རོལ་དུ་ཚང་མང་གི་ནང་དུ་ནི་མེ་དེ་གཉིས་ཀྱི་འབྲེལ་བ་གཏན་ནས་མ་ཤེས་པའི་གང་ཟག་ཟིག་གིས་ཀྱང་དེ་གི་དེ་གོ་བྱེད་ཡིན་པར་ཤེས་པར་ཐལ་བའི་སྐྱོན་ཡོད་འདྲི་ཟེར་ཁྱེར་འོང་དེ་དེ་མོ་ཟེར། དེ་ལྟར་དུ་དག་གསུངས་འདྲི། དེ་འཕྲོ་ད་རེས་གོང་ན་ཡང་དག་ཡང་ད་རེས་འདི་གོང་དུ་དག་མཚོན་བྱ་རྣམ་གཞག་ཡང་དེ་རེད། མཚོན་བྱ་རྣམ་པར་འཇོག་བྱེད་དེ་ནི་དག་གཏན་ཚིགས་ཀྱི་དག་མཚན་ཉིད་ཟེར་སྟོན་རྒྱུ་ཟིག་དེ་ཡིན་ན་ཡང་བྱེད་ལས་ཀྱི་སྒོ་ནས་དག་མཚན་ཉིད་བཞག་བསྟན་ནོ་དེ་རེད། དག་མཚོན་བྱ་རྣམ་པར་འཇོག་བྱེད་དག་མཚན་ཉིད་ཀྱི་མཚན་ཉིད་ཟེར་ནི་དག་བྱེད་ལས་ཀྱི་སྒོ་ནས་བཞག་འདྲི། དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟེར་ནི་ཡིན་ན་དག་ད་བྱེད་ལས་དང་ནི་ངོ་བོ་གཉིས་ཀ་ཕན་ཚུན་སྦྲགས་པའི་སྒོ་ནས་དག་དེ་མཚན་ཉིད་དུ་བཞག་བསྟན་ནི་དེ་མོ་ཟིག་དེ་རེད། དེ་སྟེང་ན་ཡ་དག་ད་རེས་བསྒྲུབ་བྱ་གོ་བྱེད་གཏན་ཚིགས་ཀྱི་མཚན་ཉིད་དམ་མཚོན་བྱ་རྣམ་འཇོག་དག་མཚན་ཉིད་ཀྱི་མཚན་ཉིད་ཟེར་བཞག་ན་རྣམ་པ་ཀུན་ཏུ་སྐྱོན་ཅན་ཟིག་ཡིན་པས་ཁྱབ་ནི་རེད་ཟེར་ན། སྐྱོན་ཅན་ཟིག་ཡིན་པས་དག་ཁྱབ་ནི་མ་རེད། མི་ཁྱབ་པའི་རྒྱུ་དེ་སྐྱོན་ཅན་ཟིག་ཡིན་པས་མི་ཁྱབ་པོ་སྐྱིད་པོ་ཆེ་བ་རེད་ཟེར་ན། ད་རེས་ལྟར་དུ་ནི་དག་མཚོན་བྱ་རྣམ་པར་འཇོག་བྱེད་དེ་ཡང་མཚོན་བྱ་རྣམ་འཇོག་དེ་ཡང་ནི། དཔེར་ན་དག་བ་ལང་གི་ནི་ནོག་ལྐོག་གྱུར་དུ་ནི་དོན་རང་མཚན་གྱི་ཐོག་ནས་ནི་བ་ལང་ནོག་ལྐོག་གྱུར་དང་ལྡན་པ་ཡིན་ཟིག་གི་བ་ལང་དུ་ནི་དག་ཡིན་དགོས་འདྲི་ནི། དེ་ཡིན་དུས་དེ་ནི། དེ་ཙམ་རྒྱུ་མཚན་དུ་བྱས་ཁྱེར་འོང་ད་ནི་དོན་རང་མཚན་གྱི་ཐོག་གི་ནོག་ལྐོག་གྱུར་ཙམ་ཟིག་ཏུ་དེ་དེ་བཞག་ད་ན། དེ་དག་གི་དེ་དེ་མཚོན་བྱ་གོ་བྱེད་ཟེར་རྒྱུ་དེ་དེ་མོ་ཟིག་བརྫིས་བཞག་ནས་ན་ནོག་ལྐོག་གྱུར་དུ་ཤེས་པའི་གནས་སྐབས་ན་དེ་གི་ད་རེས་དེ་མཚན་ཉིད་དུ་བ་ལང་ཡིན་པ་དེ་དེ་གི་དེ་ཤེས་པས་ཁྱབ་པར་ཐལ་བའི་སྐྱོན་འདི་ཡོད་འདྲི། གལ་ཏེ་དེ་འདོད་ཙེ་ནས་ན་འཐད་སྒྲུབ་ཀྱི་གཏན་ཚིགས་གཏན་ནས་མི་དགོས་པར་ཐལ་བའི་སྐྱོན་ཡོད་འདྲི། ཐ་སྙད་སྒྲུབ་པའི་གཏན་ཚིགས་དེ་མི་དགོས་པར་ཐལ་བའི་སྐྱོན་ཡོད་འདྲི་ནི་དེའི་སྐྱོན་འདི་ཡོད་འདྲི། དེ་ན་ཅི་ལྟ་བུ་ཟིག་ཟེར་ནི་རེད་ཟེར་ན་དེ་མཚོན་བྱ་རྣམ་པར་འཇོག་བྱེད་ཟེར་རྒྱུ་དེ་དེ་མོ་ཟིག་མི་ཟེར་ཡི་ཁྱེར་འོང་ད་ནི། མཚོན་བྱ་རྣམ་པར་འཇོག་ཐུབ་སྤྱད་ཀྱི་ནི་དེ་མཚོན་བྱ་རྣམ་འཇོག་དེ་གང་རེད་ཟེར་དུས་དོན་གྱི་ངོར་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་རེད། དེ་གཉིས་ཀ་གཅིག་གི་ལོག་འོང་ནི་རེད། དེའི་ཆ་ནས་བཞག་ད་ན་ནི་འདི་མཚན་ཉིད་དེ་དེ་ཡང་དག་ཟིག་གི་ཡང་དེ་དེ་ལོག་འགྱོ་ཆོག་ནི་རེད། དེ་ཡིན་དུས་མཚན་ཉིད་ཡང་དག་གི་ལོག་འགྱོ་ནི་རེད། དེ་དེ་ན་ད་འདི་ནི་འཇམ་མགོན་ས་པཎ་གྱིས་ཅིའི་ཕྱིར་ན་དེ་དགག་པ་བརྗོད་ཀྱོང་ནི་རེད་ཟེར་ནི་ཡིན་ན། འདི་ན་འཇམ་མགོན་ས་པཎ་གྱིས་ཡང་མཐའ་གཅིག་ཏུ་འདིའི་ཐོག་དགག་པ་བརྗོད་ཀྱོང་ནི་མ་རེད། དེ་རྟགས་ཀྱི་ཁྱེར་འོང་ད་ནི་དེ་མཚོན་བྱ་དེ་བསྒྲུབ་བྱ་གོ་བྱེད་ཙི་ག་ཟེར་ནི་ཡིན་ན་ནི་དེ་དེ་ཚུལ་གསུམ་ཚང་བ་མྱིང་ཟེར་ནི་རེད། དེ་དེ་མིན་ནི་དེ་བྱས་པ་ཙམ་དང་ནི་དུ་བ་ཙམ་ཟིག་ག་ཟེར་ནི་ཡིན་ན་ནི་དེ་ད་རེས་དེ་བྱས་པ་ཤེས་པ་ཙམ་གྱིས་ཀྱང་ནི་མི་རྟག་པ་ཤེས་པར་ཐལ་བའི་སྐྱོན་ལ་སོགས་པ་ཡོད་གི་ཟེར་དེ་རིགས་དེ་དགག་པ་བརྗོད་ཀྱོང་རེད། དེ་དེ་བཞིན་དུ་ནི་དེ་མཚོན་བྱ་རྣམ་འཇོག་ཟེར་གྱི་དེ་ཡང་ནི་དེ་དེ་མཚོན་བྱ་ཡང་དག་པར་དེ་འཇོག་ཐུབ་སྤྱད་ཙི་ག་ཟེར་ནི་ཡིན་ན་ནི། མཚོན་བྱ་རྣམ་འཇོག་ཞིག་བརྗོད་ཀྱང་ནི་མ་བརྗོད་ཀྱང་དོན་གྱི་ཐོག་ནས་ངོར་གཅོད་པའི་དོན་ལྡོག་གྲུབ་པ་དེ་ཐུག་ཡོད་ནི་རེད། དེ་དུ་མིན་ནས་ཁྱེར་འོང་ད་ནི་དེ་ད་རེས་འདི་ནོག་ལྐོག་གྱུར་ཙམ་ཟིག་འཇོག་ནས་ན་ནི་དེ་དེ་ད་རེས་གི་དེ་རེད། ནོག་ལྐོག་གྱུར་ཙམ་ཟིག་ཏུ་དེ་མཚན་ཉིད་ཡིན་ཟེར་ནས་ན་དེ་ནོག་ལྐོག་གྱུར་ཙམ་ཟིག་འཇོག་དོན་ནས་ན་ནི་དེ་ཐམ་གི་དེ་དེ་འཐད་སྒྲུབ་རྒྱུན་ཆད་པར་འགྱུར་འགྱུར་འདི་དེ་དེའི་དེ་དེ་སྐྱོན་དེ་ལོག་འདྲི། དེ་དེ་ཟིག་གི་ད་གཉིས་ཀ་ཡང་ནི་དེ་འདྲ་འདྲ་ཡིན་ཟིག་ག་དེ་མཚོན་བྱ་རྣམ་འཇོག་བརྗོད་ན་ཉན་རྒྱུ་ཟིག་ནི་ཡོད་ཟིག་བསྒྲུབ་བྱ་གོ་བྱེད་བརྗོད་ན་ཉན་རྒྱུ་ཟིག་ནི་ཡོད་ཟིག་དེ་ཡིན་ན་མཐའ་གཅིག་ཏུ་ནི་དེ་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དང་ཚུལ་གསུམ་ཚང་བ་གཉིས་ཀ་འཇོག་དགོས་དོན་མ་ག་ཟེར་ན། ད་ལྟ་དངོས་པོར་དཔྱོད་པའི་དོན་ལྡོག་ཏུ་གྲུབ་པ་ཟིག་གི་དེ་ཤིན་ཏུ་ནས་ཀྱང་དེ་གསལ་བོ་ཟིག་ཏུ་བཤད་རྒྱུ་རེད། དེའི་ཐུག་ས་ངོ་མ་བོ་དེ་མཚན་ཉིད་ཡིན་ན་ད་ནི་དེ་མཚོན་བྱ་རྣམ་པར་འཇོག་དོན་སྐྱིད་ཀྱི་ནི་དེ་རྒྱུ་མཚན་གྱི་རྩ་བ་ངོ་མ་བོ་དེ་དེ་ཐུག་ཡོད་ནི་རེད། ནི་དེའི་ཕྱིར་ན་དེ་དེ་མཚན་ཉིད་དུ་བཞག་ད་འདྲ། རྩ་བ་དེ་གང་ལ་ཐུག་ཡོད་པ་དེ་མཚན་ཉིད་དུ་བཞག་ནི་རེད། དེ་བས་བསྒྲུབ་བྱ་གོ་བྱེད་ཟེར་ནའང་ནི་ད་རེས་ཀྱི་དེ་གོ་ནས་བཟུང་སྟེ་དེ་གཉིས་ནི་གཅིག་ཡིན་འདྲ་ནི་དེ་ཉན་ཉན་རེད། དེ་བཞིན་དུ་ནི་དེ་གཏན་ཚིགས་ཡང་ནི་དེ་བསྒྲུབ་བྱ་གོ་བྱེད་ཟེར་ན་ད་ནི་དོན་གྱི་ཐོག་ནས་བསྒྲུབ་བྱ་གོ་བྱེད་དུ་ནི་དེ་ཆི་ཟིག་ལ་ཐུག་ཡོད་ནི་རེད་ཟེར་ན། བསྒྲུབ་བྱ་གོ་བྱེད་ཀྱི་རྩ་བ་ཚུལ་གསུམ་ཚང་བ་དེ་ལ་ཐུག་ཡོད་ནི་རེད། ནི་དེ་ཡིན་དུས་རྩ་བ་གང་ལ་ཐུག་ཡོད་ཀྱི་ད་ར་མཚན་ཉིད་དུ་འཇོག་ཐུབ་དགོས་འདྲ། རྩ་བ་གང་ལ་ཐུག་ཡོད་པ་དག་གསལ་ཁ་དང་བཅས་པའི་སྒོ་ནས་དེ་དེ་ན་ཡོད་དུས་དེ་མཚན་ཉིད་དུ་བཞག་ད་ནི་ཡིན་ན་དེ་ད་རེས་དེ། མཚོན་བྱ་རྣམས་ད་རེས་བསྒྲུབ་བྱ་འགྲུབ་བྱེད་ཀྱི་རྩ་བ་ངོ་མ་བོ་དེ་དེ་མཚན་ཉིད་དེ་མཚན་ཉིད་ངོ་མ་དེ་དེ་རེད། ནི་དེ་ཚུལ་གསུམ་ཚང་བ་དེ་བཞག་ད་ནི་ན་ཤིན་ཏུ་ནས་ཀྱང་གསལ་བོ་ཟིག་ཏུ་ཡིན་ནི་རེད། ད་རང་བསྒྲུབ་བྱ་གོ་བྱེད་ཟེར་ནི་ཙམ་ཟིག་གི་དེ་འདྲ་བསྒྲུབ་བྱ་གོ་བྱེད་ཇི་ལྟ་བུ་ཟིག་ཡིན་དུ་ཧ་མི་གོ་ནི་རེད། མཚོན་བྱ་རྣམ་འཇོག་ཟེར་ནི་ཙམ་ཟིག་གི་མཚོན་བྱ་དེ་ཆི་མོ་ཟིག་གི་དེ་འཇོག་ཐུབ་ཧ་མི་གོ་ནི་རེད། ད་རེས་དེ་འདི། སྔོན་རྒོལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟེར་ཁྱེར་ཡོང་དུས་མཚོན་བྱ་དེ་དེ་ལྟ་བུ་ཟིག་གི་འཇོག་ཟིག་བསམ་རྒྱུ་གསལ་བོ་གོ་ནི་རེད། དེ་ཚུལ་གསུམ་ཚང་བ་གཏན་ཚིགས་ཟེར་ཁྱེར་ཡོང་དུས་ཡང་གཏན་ཚིགས་ཟེར་རྒྱུ་དེ་དེ་ལྟ་བུ་ཟིག་ཟེར་འོ་ཚུགས་བསམ་རྒྱུ་དེ་དེ་གསལ་བོ་གོ་ནི་རེད། ནི་ད་དེའི་ཁྱད་པར་ཙམ་ཟིག་རེད། ནི་མི་དེ་བས་དེ་མཚོན་བྱ་རྣམ་འཇོག་དང་ནི་དེ་འདི་ཆ་ག་ཡང་ནི་དེ་མཐའ་གཅིག་ཏུ་དེ་སྐྱོན་ཅན་ཟིག་རེད་ཟེར་དགོས་ནི་ན། འདིའི་ཐོག་ན་ཡ་མ་ཁྱབ་པའི་སྐྱོན་ཡོད་གི་ད། ཁྱབ་ཆེས་པའི་སྐྱོན་ཡོད་གི་ད། དེ་འདྲ་དེ་མི་སྲིད་པའི་སྐྱོན་ཡོད་གི་ད། གང་ཅན་པོ་དེ་ཡོད་གི། དེ་འདྲ་དེ་གཏན་ཚིགས་གོ་བྱེད་དང་ནི་བསྒྲུབ་བྱ་གོ་བྱ་ངོ་མ་ལ་ཟེར་ནི་ཡིན་ན་ནི་མ་ཁྱབ་ཁྱབ་ཆེས་ཀྱི་སྐྱོན་ཡང་ཡོད་ནི་མ་རེད། ད་ནི་དེ་གཏན་ཚིགས་ཡང་ཡང་དག་ཡང་མཚན་ཉིད་ཡང་ཡང་དག་ནི་རེད། སྐྱོན་ཀྱང་ཡོད་ནི་མ་རེད། དེ་འདྲ་རང་ང་དེ་གི་ད་རེས་འདི་དུ་བ་ཙམ་ཟིག་དང་ནི་དུ་བ་ཙམ་ཟིག་དང་ནི་དེ་འདྲ་དེ་གི་ནོག་ལྐོག་ཤལ་ཙམ་ཟིག་ག་ཟེར་ནི་ཡིན་ན་མི་ཉན་གི། ད་ནི་དེ་དེ་ཙམ་ཟིག་དེ་གི་མཚན་ཉིད་རེད་དམ་མ་རེད། དེ་གི་དེ་ཆོས་གསུམ་གྱིས་ལྡོག་པ་མཚན་ཉིད་མ་རེད། འོག་ན་བཤད་པ་ལྟར་དུ་གཞན་སེལ་ཆ་གི་མཚན་ཉིད་ཡིན་ཟེར་དགོས་འདྲ། དེ་ཙམ་ཟིག་གོ་བྱེད་མ་རེད། ནི་དེ་ཡིན་ན་དེ་ཞིག་གི་ཐོག་དེ་གི་གོ་བྱེད་ཡིན་པས། གལ་ཏེ་དེ་གི་འདི་དུ་བ་ཙམ་ཟིག་ཏུ་དེ་གི་ད་རེས་འདི་གཏན་ཚིགས་ག་བསྒྲུབ་བྱ་གོ་བྱེད་བཞག་ན་དེའི་ཐོག་སྐྱོན་གང་ཡོད་འདྲ་ཟེར་ན་སྐྱོན་མི་སྲིད་པའི་སྐྱོན་དེ་ཡོད་ནི་རེད། དུ་བ་ཙམ་ཟིག་གི་ཐོག་བསྒྲུབ་བྱ་གོ་བྱེད་མ་རེད། མི་སྲིད་པའི་སྐྱོན་དེ་ཡོད་འདྲ། དེ་བཞིན་དུ་ནི་དེ་གི་ད་རེས་འདི་མཚན་ཉིད་ཀྱང་ནི་དེ་གི་དེ་ནོག་ལྐོག་ཤལ་དོན་རང་མཚན་གྱི་སྟེང་ན་ཡོད་པའི་བ་ལང་གི་ནོག་ལྐོག་ཤལ་དེ་དེ་གི་རང་མཚན་དུ་བཞག་བཏང་ན་དེའི་ཐོག་སྐྱོན་གང་ཡོད་འདྲ་ཟེར་ན་མི་སྲིད་པའི་སྐྱོན་ཡོད་འདྲ། དེ་གོ་བྱེད་མ་རེད། གོ་བྱེད་ཡིན་པ་སྲིད་ནི་མ་རེད། དོན་རང་མཚན་ཆ་ག་དེ་དེའི་ཕྱིར་ན་དེ་ཡང་ནི་དེ་གི་མཚན་ཉིད་ཀྱི་སྐྱོན་ཆ་ག་སྐྱོན་གསུམ་གྱི་ནང་ཡོད་འདྲ། ནི་མི་དེ་གི་སྐྱོན་གསུམ་མིན་ནི་སྐྱོན་ཡོད་ནི་མ་རེད། དེ་བཞིན་དུ་ནི། འདི་ན་དེ་གི་ད་རེས་ལྷས་བྱིན་གྱི་ནི་བུའི་མཚན་ཉིད་འཇོག་པའི་གནས་སྐབས་ན་ནི་དེ་གི་དེ་ལྷས་བྱིན་གྱི་ནི་ཕ་ལྷས་བྱིན་གྱི་སྐྱེས་པ་དེ་ལྷས་བྱིན་གྱི་བུའི་མཚན་ཉིད་ཡིན་ཟེར་བཞག་པ། དེ་བཞིན་དུ་དེ་གི་དེ་ཕ་ལྷས་བྱིན་གྱི་མཚན་ཉིད་འཇོག་དུས་དེ་ནི་དེ་གི་དེ་ལྷས་བྱིན་གྱི་བུ་སྐྱེ་བྱེད་དེ་ནི་དེ་གི་དེ་ལྷས་བྱིན་གྱི་མཚན་ཉིད་ཡིན་ཟེར་བཞག་དུས་དེ། ད་ད་རེས་མཚན་ཉིད་དེ་ཕན་ཚུན་ལྟོས་སོང་ནི་མ་རེད་ད། དེའི་མཚན་ཉིད་དེ་ཡང་ནི་དེ་གསུམ་གྱི་ནང་མི་འདུ་ག་ཟེར་ན་དེ་ཡང་གསུམ་གྱི་ནང་འདུ་ཡོད་འདྲ། གང་གི་ནང་གསུམ་གྱི་ནང་གང་གི་ནང་འདུ་ག་ཟེར་ན་དེ་མི་སྲིད་པའི་ནང་འདུ་ཡོད་འདྲ། དཔེ་ཟིག་བཞག་ནས་ན་དེ་གི། ད་རེས་དེ་གི་འདིའི་གཏན་ཚིགས་ཡིན་ན་ད་ནི་དེ་གི་ད། འདིའི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རོ་ཟེར་ན་དོན་རང་མཚན་གྱི་སྟེང་ན་བྱས་པ་ཡིན་ནི་རེད། ད་ནི་བྱས་པ་ཡིན་ཀྱང་ནི་དེ་གི་གང་ཟག་འགའ་ཞིག་གི་བློ་ངོར་ལྟོས་ནས་དེ་གི་དེ་བྱས་པ་ཡིན་པའི་རྟགས་མ་གྲུབ་པའི་དེ་གི་དེ་དག་གི་ངོ་ན་མ་གྲུབ་པའི་གཏན་ཚིགས་ཀྱི་ལོག་འཇོག་གི་ན། མ་གྲུབ་པའི་གཏན་ཚིགས་ཀྱི་ལོག་ན་གཏན་ཚིགས་ལྟར་སྣང་གི་ནང་བསྡུ་སྟོན་ག་འོ་དེ་ཡ་བ་འདྲ་ཟིག་གི་འདིའི་སྐབས་སུ་ཡང་ནི་དེ་གི་ཤེས་རུང་ཡོད་ནི་མ་རེད། དེའི་མཚན་ཉིད་དུ་ནི་དེ་ལྟ་བུ་ཟིག་རེད། ད་རེས་འདི་ལྷས་བྱིན་གྱི་བུ་སྐྱེ་བྱེད་དེ་མྱིང་ལྷས་བྱིན་ཟེར་ནི་རེད་ཟེར་ན་དེ་གི་ལྷས་བྱིན་གྱི་བུ་སྐྱེ་བྱེད་ཇི་ལྟ་བུ་ཡིན་པ་ཧ་མི་གོ་ནི་རེད། དེ་གི་ཇི་ལྟ་བུ་ཡིན་པ་གཏན་ནས་ཤེས་མི་ཐུབ་ནི་རེད། ནི་ཤེས་མི་ཐུབ་ཀྱི་མཚན་ཉིད་ཅིག་བཞག་བཏང་ནས་བཟུང་སྟེ་དེ་གི་ད་མཚན་གཞིའི་ཐོག་ནི་དེ་གི་དོན་གྱི་ཐོག་ནས་ད་ལྷས་བྱིན་གྱི་བུ་སྐྱེ་ནི་བོ་དེའི་ཕ་དེ་དེ་ལོས་ཡིན་ནི་རེད། ད་ནི་དེ་གི་དོན་གྱི་ཐོག་ནས་ཡིན་མ་ཡིན་ཡོད་ནི་མ་རེད། བློ་ངོ་ནས་ནི་དེ་གི་དེ། མཚན་གཞིའི་ཐོག་མི་སྲིད་པ་གི་ལོག་ཉོན་ནས་བློ་ངོ་ནས་གཏན་ནས་དེ་དེའི་ཐོག་ན་ཡོད་ནོ་ཤེས་མི་ཐུབ་འདྲ། དཔེར་ན་གཏན་ཚིགས་བློ་ངོ་གིས་མ་གྲུབ་པའི་མ་གྲུབ་པ་ལྟ་བུ་ཟིག་རེད། དེ་འདི་ཆ་ག་ཐམས་ཅད་པོ་ཡི་ནང་ན་དེ་ལྟ་བུ་ཡིན་ཟེར་མ་གི་ད་ནི་དེ་གི་ད་དེ་ལྟ་བུ་མིན་ན་དེ་ལྟ་བུ་ཟིག་རེད་ཡ་བསམ་ནས་བསམ་བསམ་གི་དེ་གི་ཐམས་ཅད་པོའི་བསམ་བློ་ཐོངས་ད། ཡི་ཡིན་ན་འདི་སྐབས་ཀྱི་རང་འགྲེལ་གི་ནང་སྟེ་ད་ནི་དེ་འཕྲོས་དེ་གི་བློ་གཏེར་དབང་ལ་སོགས་པའི་མཆན་འགྲེལ་བྱེད་ཀྱི་ནང་ན་ད་རང་ཆེ་བོ་བཤད་མ་གི་ད་ད་གཡག་ལ་སོགས་པ་འགྲེལ་བ་ཅིག་བཟང་གྲུབ་རྣམས་ཀྱི་ནང་ན་ཡང་ནི། དེ་ལྟར་རེད། ད་ནི་ད་དོན་གྱི་ཐོག་ནས་རང་འགྲེལ་གྱི་ནང་ན་བཤད་རྒྱུ་བོ་ད་རེས་ཀྱི་གོང་ན་ནི་དེ་གི་འདི་གཉིས་དེ་གི་ད་དུ་བ་ཙམ་ཟིག་ག་ཟེར་ནི་ཡིན་ད་ཟེར་གྱི་ཅན་པོ་རང་འགྲེལ་གྱི་ནང་ན་དེ་གི་ཡོད་འདྲ། དེ་དེ་འདྲ་དེ་གི་དེའི་བསྟན་པ་ཅན་པོ་སར་དེ་གི་བསྡུ་ན་གང་གི་ནང་བསྡུ་ཟེར་ན་ཟེར་གྱི་ཅན་པོ་མ་གྲུབ་པའི་ནང་བསྡུ་དགོས་ཟེར་གྱི་བོ་ད་རེས་ཀྱི་དེར་དེ་ཡོད་ནི་མ་རེད། ད་དོན་གྱི་ཐོག་ནས་དེ་ལྟ་གཏན་ཚིགས་མ་གྲུབ་པ་ལྟ་བུ་རེད། ནི་དེ་གི་སྒྲུབ་བསྡུ་དགོས་ཟེར་ཁྱེད་རང་དེ་མོ་ཟེར་འདྲ། དེ་ལྟར་རེད་ད་མ་རེད། དེའི་ཐོག་ནས་རྩོད་པ་རྒྱབ་ད་ནི་དེ་གི་དེ་མིན་སྲིད་མིན་འགྱུར་རྒྱུ་རེད། མི་སྲིད་ཡིན་ཡོང་རྒྱུ་རེད། དེ་མོ་ཟིག་རེད། དེ་འདིའི་སྐབས་ཀྱི་མཚོན་བྱ་ལ་ལ་མཚོན་བྱ་རྣམ་འཇོག་ཟེར་རེད་ཟེར་གྱི་དེ་དང་ནི་དེ། གཏན་ཚིགས་ལ་ཡང་མཚོན་བྱར་མིན་ཟེར་གྱི་དེ་ནི་དེ་བསྒྲུབ་བྱ་གོ་བྱེད་གཏན་ཚིགས་ཡིན་པར་ཐལ་ཟེར་ན་འདོད་ཟེར་བཞག་ན་ཆི་ཟེར་དགོས་ཟེར་ན། དེ་འདོད་ཟེར་དགོས་ན་ད་ཁྱོད་ཆི་ཟིག་བསྒྲུབ་བྱ་གོ་བྱེད་གཏན་ཚིགས་ཟེར་གྱི་དེ་རང་ང་དེ་གི་དུ་བ་ཙམ་ཟིག་ག་ཟེར་ནི་ཡིན་ད། དེ་གི་དེ་བསྒྲུབ་བྱ་གོ་ངེས་པ་ཅན་ཟིག་ག་ཟེར་ནི་ཡིན་ཟེར། རང་ང་དུ་བ་ཙམ་ཟིག་ག་ཟེར་ནི་ཡིན་ཟེར་ན་ཐམ་གི་དེ་རེད། དེ་མི་སྲིད་པའི་སྐྱོན་ཡོད་འདྲ། དུ་བ་ཙམ་ཟིག་གི་དེ་གོ་ཐུབ་ནི་མ་མཚོན་བྱ། དེ་གི་མཚོན་བྱ་རྣམ་པར་འཇོག་མི་ཐུབ་པའི་ཕྱིར་དང་བསྒྲུབ་བྱ་རྣམ་པར་སྒྲུབ་མི་ཐུབ་པའི་ཕྱིར་ན་ད་རེས་འདི་མི་སྲིད་པ་གི་ལོག་འགྱོ་འདྲ། དེ་གི་ད་ཚུལ་གསུམ་ཚང་ས་གི་ད་རེས་དེ་དུ་བ་ཟིག་ག་ཟེར་ནི་ཡིན་ཟེར་ན་དེ་དེ་ཚོ་གི་ཚུལ་གསུམ་ཚང་བ་རེད་ནི་མི་དེ་བས་མཚན་ཉིད་ ལོགས་སུ་བཞག་གི་དོན་དག་ཡོད་མ། ལོགས་སུ་བཞག་ན་དོན་དག་མེད་ཀྱང་ནི་དེ་གི་ཆོས་ཚུལ་གསུམ་ཚང་བ་ཁོ་ན་ཅང་རྗེས་བརྗོད་ཡེད་དགོས་དོན་ཅང་མེད་གི། དེ་གི་བསྒྲུབ་བྱ་གོ་བྱེད་བཞག་ན་ཆོག་ག་ཟེར་ན། དེ་བསྒྲུབ་བྱ་གོ་བྱེད་ཀྱི་རྩ་བ་ཚུལ་གསུམ་ཚང་བ་དེ་གི་འདྲི་ནི་དེ་གི་དེའི་རྩ་བ་དེ་ནི་དེ་གི་དེ་མཚན་ཉིད་ད་འཇོག་དགོས་ནི་རེད། དེ་དང་ནི་དེ་འཕྲོ་དེ་གི་ཐམས་ཟེར་གྱི་བོ་དེ་རེད་ད། བསྒྲུབ་བྱ་གོ་བྱེད་བརྫིས་ནས་ན་ཆི་མོ་ཟིག་གི་བསྒྲུབ་བྱ་གོ་ནི་ཧ་གོ་ནི་མ་རེད། ཚུལ་གསུམ་ཚང་བ་བརྫིས་ན་དེ་གི་ད་བདེ་བླག་ཏུ་ཧ་གོ་ནི་རེད། དེ་ཞིག་གི་དགོས་པ་དབང་དུ་བྱས་ནས་འདི་བྱས་ནས་འུ་རེད། དེ་མོ་བསམ་བསམ་གི་དེ་དེའི་ཐོག་ནས་བསམ་བློ་ཐོངས་དང་། དེ་གཏན་ཚིགས་ལ་ཡང་མཚུངས་ཕྱིར་མིན་གསུངས་རེད། དེ་འགའ་ཞིག་ཆོས་གསུམ་རང་འགའ་ཞིག་ཆོས་གསུམ་ཚང་བར་འདོད་གསུངས་རེད། དེ་ད་འདི། བོད་ཕྱི་རོལ་པའི་དེ་གི་རྟོག་གེ་བ་རྣམས་ཀྱིས་འདི་ལྟར་གསུངས་རེད། འགའ་ཞིག་ཆོས་གསུམ་ཚང་བར་འདོད་ཟེར་གྱི། ཆོས་གསུམ་ཚང་ཟེར་གྱི་དེ་འོག་ན་ནི་དེ་གི་ད་འདི། མཚན་ཉིད་ཀྱི་ནི་དེ་གི་སྐྱོན་བསྡུ་ན་དེ་གི་གསུམ་ཞིག་བྱང་ཕྱོགས་པ་རྣམས་ཟེར་གྱི། དེའི་སྐབས་ན་བཤད་ཀྱི་དེའི་གསུམ་པོ་དེ་ནི་དེ་གི་ལྡོག་ཕྱོགས་ཆ་ག་དེ་འདི་ཆ་ག་རེད། འདི་ཆ་ག་གསུམ་པོའི་ལྡོག་ཕྱོགས་དེ་འོག་ན་བཤད་ཀྱི་བོ་དེ་ཆ་ག་རེད། དེ་འདི་དེ། ད་རེས་དེ་གི་འདི་ཆོས་གསུམ་ཚང་བ་ཟེར་དུས་ད་རྫས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཀྱི་མཚན་ཉིད་དང་། བཏགས་ཡོད་ཆོས་གསུམ་ཚང་བ་མཚོན་བྱའི་མཚན་ཉིད་ཟེར་ཡི་ཁྱེར་འོང་ད་ནི་ཕྱི་རོལ་པའི་བསྡུས་གྲྭ་བ་དག་གིས་དེ་ལྟར་གསུང་གི་ཡོད་རེད། དེ་ལྟར་གསུང་གི་ཡོད་དུས་རྫས་ཡོད་ཆོས་གསུམ་ཚང་བ་གི་ནང་གི་ཐོག་མར་དེ་གི་དེ་སྤྱིར་མཚན་ཉིད་ཡིན་པ་ཟེར་གྱི་དེ་ནི་དེ་གི་དེ་དེ་གི་ད་རེས་འདི་རང་ལྡོག་རྫས་སུ་གྲུབ་པ་ཟེར་གྱི་གཉིས་ཀ་དོན་གཅིག་རེད། སྤྱིར་མཚན་ཉིད་ཡིན་པ་ཟེར་དགོས་རེད། དེ་འཕྲོ་དེ་གི་རང་གི་མཚོན་བྱ་ལས་གཞན་པའི་མཚན་ཉིད་མ་ཡིན་པ་ཟེར་གྱི་ཟེར་དགོས་རེད། དེ་འོག་ན་སྐྱོན་བཤད་པའི་གནས་སྐབས་ན་ནི་དོན་ལྡོག་གཞན་འགྱུར་ཟེར་གྱི་དེ་གཉིས་ཀ་དེའི་ལྡོག་ཕྱོགས་རེད། དེ་གི་རང་གི་མཚོན་བྱ་ལས་གཞན་པའི་མཚན་ཉིད་མ་ཡིན་པ་ཟེར་གྱི་དེ་རེད། དེའི་འཕྲོ་དེ་དེ་གི་དེ་མཚན་གཞི་ལ་མི་སྲིད་པ་མ་ཡིན་པ་ཟེར་གྱི་དེ་དགོས་རེད། དེ་ཆ་ག་གསུམ་པོ་དེ་ནི་དེ་གི་དེ་དེ་ཆ་ག་གསུམ་པོ་དེ་དེ་གི་ད་མཚན་ཉིད་ཀྱི་མཚན་ཉིད་ཡིན་ཟེར་ཡི་ད་ནི་དེ་གི་དེ་དེ་གསུངས་རེད། ད་འགའ་ཞིག་ཆོས་གསུམ་ཚང་བར་འདོད་ཟེར། མཚོན་བྱ་ལྟོས་ཕྱིར་འདི་མི་འཐད་ཟེར་རེད། དེ་གི་ད་འདི་མཚོན་བྱ་ལ་ལྟོས་ཡི་བསྡད་ཡོད་གི་གསུངས། ཆི་རིགས་མཚོན་བྱ་ལ་ལྟོས་ཡོད་གི་ཟེར་ནི་ཡིན་ན་ནི། མཚོན་བྱ་ལ་དེ་གི་ལྟོས་ཀྱི་འོག་ཏུ་ནི་དེ་གི་ད་འདི་ན་རང་གི་མཚོན་བྱ་ལས་གཞན་པའི་མཚན་ཉིད་མ་ཡིན་པ་རྫས་ཁྱེར་འོང་དེ་རིགས་རྫས་བཞག་ནི་མ་རེད་ད། དེ་ཟིག་གི་རང་གི་མཚོན་བྱ་ལས་གཞན་པའི་མཚན་ཉིད་མ་ཡིན་པ་རྫས་ཁྱེར་འོང་དུས་དེ། དཔེར་ན་ནོག་ལྐོག་ཤལ་འདྲ་ཟིག་དེ་ན་ནི་དེ་གི་རང་གི་མཚོན་བྱ་བ་ལང་རེད། དེ་གི་བ་ལང་ལས་གཞན་པའི་མཚན་ཉིད་མ་ཡིན་པ་ཟེར་གྱི་འོག་ཏུ་ནི་དེ་གི་དེ་དེ་རེད། དེ་དེ་ཡིན་ན་དེ་གི་ད་མཚན་ཉིད་དེ་གི་དེ་ཤེས་པར་བྱེད་པ་ལ་མཚོན་བྱ་ཤེས་དགོས་ཡོད་ད་ཀྱག་གི། དེ་གི་མཚོན་བྱ་དང་པོ་ཤེས་དགོས་ཡོད་ད་ཀྱག་གི་ནམ། དང་པོ་མཚོན་བྱ་ཤེས་དགོས་འདྲ་ནམ། དང་པོ་མཚོན་བྱ་བ་ལང་དག་ཅིག་མ་ཤེས་ན། མཚོན་བྱ་བ་ལང་མ་ཤེས་ན་རང་གི་དེ་འདྲ་དེ་གི་དེ་རང་གི་མཚོན་བྱ་ལས་དེ་རེད། རང་གི་མཚོན་བྱ་ལས་གཞན་པའི་མཚན་ཉིད་ཨེ་ཡིན་མིན་ཧ་མི་གོ་གི་ན། བ་ལང་ཟེར་གྱི་དེ་ཇི་ལྟ་བུ་ཟིག་གཏན་ནས་ཧ་མི་གོ་ནི་གང་ཟག་ཟིག་ག་ནི། འོ་དེ་འདྲ་དེ་བ་ལང་ལྟོ་ལྡིར་བཞག་བཞིན་བ་ལང་གི་མཚན་ཉིད་ཡིན་ཟེར་སྟོན་ཁ་ཅིག་ད་དེ་ཅང་གོ་རྒྱུ་མོ། བ་ལང་ནི་ཧ་གོ་ནི་མ་རེད་ནི། དེ་ཟིག་གི་བ་ལང་ལྟོ་ལྡིར་བ་ལྟོ་ལྡིར་བ་ད་བཞག་བཞིན་པ་དེ་མོ་ཟིག་ཡིན་ནི་ཡིན་ཚ་གི་བསམ་ནས་ཁྱེར་འོང་ད་ནི་དེ་བསམ་རྒྱུ་རེད། དེ་དེ་ཟིག་གི་དེ་གི་འོ་ད་རང་གི་མཚན་ཉིད་རང་གི་མཚོན་བྱ་ལས་གཞན་པའི་མཚན་ཉིད་མ་ཡིན་ནི། འདི་རང་གི་ད་རེས་ལྟོ་ལྡིར་བཞག་བཞིན་ཆུ་སྐྱོར་གི་དོན་བྱེད་ནུས་པ་བ་ལང་གི་མཚན་ཉིད་ཡིན་ཟེར་སྟོན་ཁ་ཅིག་ད་ནི། འོ་འདི་བ་ལང་གི་མཚན་ཉིད་མ་རེད། དེ་བུམ་པའི་མཚན་ཉིད་ཀྱི་ལོག་བསྡད་ཀྱག་གི་ནི་མི་དེ་གི་བ་ལང་གི་མཚན་ཉིད་ད་རེས་རང་གི་མཚོན་བྱ་ལས་གཞན་པའི་མཚན་ཉིད་ཅིག་གི་ལོག་བ་གི་བསམ་ནི་ཟིག་དེ་ཡིན་ནི་བཟུང་སྟེ། དེའི་གང་ཟག་དེ་དེའི་སྔ་རོལ་དུ་ནི་བ་ལང་ཟེར་གྱི་དེ་ལྟོ་ལྡིར་བཞག་བཞིན་ཆུ་སྐྱོར་གི་དོན་བྱེད་ནུས་པ་དེ་མོ་མིན་ནི་ཟིག་དེ་དེ་དེ་ཧ་གོ་ཡོད་དགོས་རེད། འོ་དེ་དེ་ཧ་གོ་ཡོད་ནི་བཟུང་སྟེ་ད་དེ་ནོག་ལྐོག་ཤལ་དང་ལྡན་པ་ཟེར་ཁྱེར་འོང་མཚན་ཉིད་འཇོག་དགོས་དོན་ཡོད་ནི་མ་རེད་ནི། ད་དེ་གི་ཟེར་དེ་ནི་རང་དེའི་ནང་ཚིག་རེ་འདྲེ་འདྲེ་ཁ་སང་བ་ཡང་དེ་གི་དེ་ལྟོས་པ་གི་ལོང་རྒྱུ་མ་རེད། དེ་འདི་དེ་མོ་ཟིག་གི་དེ་གི་དེ་མཚོན་བྱ་དེ་ནི་དེའི་སྔ་རོལ་དུ་ཤེས་བསྡད་སྐྱོར་དགོས་ནི་རེད། དེ་དེའི་སྔ་རོལ་དུ་ཤེས་དགོས་ཟིག་གི་དེ་དག་ཉན་ནི་མ་རེད་ཟེར་རེད། ད་དེ་དེ་ལྟ་བུ་ཟིག་གི་ལོག་བ་ཁ་དེ་གི་མཚོན་བྱ་དེ་ནི། འོ་དེའི་མཚན་ཉིད་མ་ཡིན་ཟིག་གི་མཚན་ཉིད་ཟིག་འཇོག་ཁ་ཅིག་ད་འོ་འདི་དེའི་མཚོན་བྱ་དེའི་མཚན་ཉིད་རེད་ཡ་བསམ་གྱི་ད་ནི། འདི་དེའི་མཚན་ཉིད་མ་རེད་ཡ་བསམ་གྱི་དེ་ཧ་གོ་དགོས་ནི་བཟུང་སྟེ་ད་རེས་གི་དེ་མོ་ཧ་གོ་དགོས་རེད། ལྟོ་ལྡིར་བཞག་བཞིན་ཆུ་སྐྱོར་གི་དོན་བྱེད་ནུས་པ་ཤིང་གི་མཚན་ཉིད་ཡིན་ཟེར་སྟོན་ཁ་ཅིག་ད་ནི། འོ་དེ་ད་རེས་དེ་རང་གི་མཚན་ཉིད་གི་ནི་དེ་རང་གི་མཚོན་བྱ་གི་མཚན་ཉིད་མ་རེད་བསམ་ནི་ཟིག་དེ་ཧ་གོ་ནི་ཟིག་དེ་ཡིན་ན། དེ་དེ་ལྟ་བུའི་གང་ཟག་དེ་ནི་དེ་གི་དེ་ཤིང་དེ་ཧ་གོ་ཡོད་དགོས་རེད། གལ་ཏེ་དེ་དེ་འདྲ་དེ་གི་ཤིང་ཧ་མི་གོ་ནི་ཟིག་ཡིན་ནི་བཟུང་སྟེ་ད་གསར་གི་ཧ་གོ་དགོས་ནི་ཟིག་དེ་ཡིན་ན་ནི། དེ་འདི་དེ་འདྲ་དེ་གི་དེ་རང་གི་མཚོན་བྱ་ལས་གཞན་ཟིག་གི་མཚན་ཉིད་ཨེ་ཡིན་མིན་ཧ་གོ་ནི་མ་རེད་ནི། དེ་ཟེར་ནི་དེ་མཚོན་བྱ་ལྟོས་ཡི་བསྡད་ཀྱག་གི་ནི། མཚོན་བྱ་དེ་དེ་གི་མཚན་ཉིད་ཤེས་པར་བྱེད་པ་ལ་མཚོན་བྱ་ལ་ལྟོས་ཡི་བསྡད་ཀྱག་གི། དེའི་ནང་གི་ཆོས་གསུམ་ཚང་བའི་ནང་གི་ནི་བར་བ་བོ་དེ་ལ་ལྟོས་བ་གི་ནི། དེ་གི་མཚོན་བྱ་ལྟོས་ཕྱིར་འདི་མི་འཐད་ཟེར་ནི། འདི་མི་འཐད་གི་གསུངས་བ་གི། ད་དེ་ཟིག་གི་དེ་གི་ད་རང་ལུགས་ལ་གང་རེད་ཟེར་དུས་དེ། དེ་གི་དངོས་འགལ་གཅོད་པའི་དོན་ལྡོག་ཡིན་གསུངས་རེད། དེ་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་དེ་གི་མཚོན་བྱའི་མཚན་ཉིད་ཡིན་གསུངས། དེ་ཟིག་གི་ད་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟེར་དུས་དེ་གི་ད་རེས་འདི་མཚན་ཉིད་ཀྱི་མཚན་ཉིད་དངོས་འགལ་གཅོད་པའི་དོན་ལྡོག་གྲུབ་པ་ཡིན་གསུངས་རེད། དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་མཚན་ཉིད་ཀྱི་མཚན་ཉིད་ལ་ཆི་རིགས་ལོག་བ་གི་ཟེར་ནི་ཡིན་ན། ད་ཤེས་བྱ་གང་དང་གང་ཟིག་དེ་ཡིན་ན་ནི། ཤེས་བྱ་དེ་ཉིད་གང་ཟག་རང་གི་བློ་ངོ་ར་ཤར་རེ་ཁྱེར་འོང་དུས་དེ་ནི་དེ་ཐམས་ཅད་པོ་དེ་ལ་མི་འདྲ་བའི་རྣམ་པ་རེ་དེ་དེ་ཤར་གྱི་ཡོད་རེད། དེ་དཔེར་ན་བུམ་པ་སྤྱི་ཁྱབ་ཟིག་དེ་ཤར་ན་དེ་ད་རང་མིན་ལས་ལྡོག་པའི་ལྡོག་པ་ཆིག་རྐྱང་གི་སྒོ་ནས་གཞན་དང་མི་འདྲ་ནི་ཟིག་རེད། དེའི་ནང་གི་གསེར་གྱི་བུམ་པ་འདྲ་ཟིག་བློ་ངོ་ར་ཤར་ནས་ན་ལྡོག་པ་ཉིས་ཚོགས་དང་ལྡན་པ་དེ་སྤྱིར་བུམ་པ་མ་ཡིན་པ་དང་མི་འདྲ་བ་དང་ནི། བྱེ་བྲག་ཏུ་ཟངས་ཀྱི་བུམ་པ་ལ་སོགས་པ་དང་མི་འདྲ་བར་བརྟེན་ནས་དེ་མི་འདྲ་བ་ཟིག་དེ་བློ་ངོར་ཤར་འོང་ནི་རེད། དེ་ཡིན་དུས་དག་དེ་བུམ་པ་བློ་ངོར་ཤར་དུས་དེ་བུམ་མིན་ཧར་ར་དག་བཅད་གཅོད་དགོས་འདྲི། དག་དེ་བུམ་མིན་ཧར་ར་བཅད་པ་དེ་དག་དངོས་འགལ་གཅོད་པ་དེ་དེ་རང་མ་ཡིན་པའི་ནི་དག་དེ་རང་མིན་གྱི་དངོས་པོ་ཐམས་ཅད་པོ་ཕར་བཅད་དེ་ཁྱེར་འོང་ད་ནི་ད། བུམ་པ་དག་གསེར་གྱི་བུམ་པ་དེ་འདི་མོ་ཟིག་ཡིན་བསམ་དུས་དེ་ནི་གཞན་གང་ལ་ཡང་སྒྲོ་མ་བཏགས་པའི་སྒོ་ནས་གསེར་གྱི་བུམ་པ་དག་བདེ་བླག་ཏུ་ནི་དག་དེ་བློ་ངོར་འཆར་ཐུབ་ནི་ཟིག་ཏུ་དེར་དགོས་ནི་རེད། དག་དངོས་འགལ་གཅོད་པ་དེ་མོ་ཟིག་རེད། དེ་འཕྲོ་དོན་ལྡོག་ཟེར་ཁྱེར་འོང་དུས་དག་ད་རེས་མཚན་གཞི་དང་ནི་མཚོན་བྱ་གཉིས་ཀ་ཧར་དག་བཅད་དེ་ད་ནི་དོན་རང་མཚན་གྱི་སྟེང་ན་ཡོད་པ་དེ་ལྟ་བུ་ཟིག་ཡིན་དགོས་འདྲི། རློམ་ཚོད་ཀྱི་དབང་དུ་བྱས་དུས་དོན་རང་མཚན་གྱི་སྒོ་ན་ད་ཞེན་ཚོད་ཀྱི་དབང་དུ་བྱས་ན་དོན་རང་མཚན་གྱི་སྟེང་ན་ཡོད་ནི་དེ་མོ་ཟིག་དགོས། དེ་དེ་ཡིན་དུས་དག་ད་དངོས་འགལ་གཅོད་པ་ཟེར་གྱི་ཅན་པོ་འདི་གི་ད་རེས་དེ་གང་ཧར་དག་བསལ་ནི་རེད་ཟེར་ནི་ཡིན་ནམ། མཚན་ཉིད་དང་མཚན་གཞི་དང་ནི། དེ་འཕྲོ་མཚོན་བྱ་གཉིས་ཀ་ལ་དག་དེ་ཁྱབ་ཆེས་པ་དེ་ཧར་དག་དེ་བསལ་རུང་ནི་རེད། དེའི་འཕྲོ་དེ་དག་འདི་དོན་ལྡོག་ཏུ་གྲུབ་པ་ཟེར་གྱི་དག་ནི། དོན་ལྡོག་ཟེར་གྱི་དག་ད་རེས་དེ་མཚན་གཞི་དེ་ཡང་ནི་དག་དོན་ལྡོག་རེད། ད་ནི་དག་མཚོན་བྱ་དེ་ནི་ཧར་དག་དེ་བསལ་རུང་ནི་རེད། མཚོན་བྱ་དེ་བསལ་རུང་རེད། དེའི་འཕྲོ་དེ་དག་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་གི་ནི་འོ་དེ་རེད། དེ་འཕྲོ་དག་ད་དོན་ལྡོག་གྲུབ་པ་ཟེར་གྱི་བོ་དག་གོ་རིམ་གྱི་ཚིག་འགྲེལ་རྒྱག་འོང་དུས་དག་བློའི་གཞན་སེལ་གྱི་ངོ་ན་སྣང་བཏགས་གཅིག་ཏུ་དག་དེ་འཁྲུལ་བ་དེ་ལ་གྲུབ་པ་ཟེར་གྱི་འོང་རེད། དེ་རིགས་སོང་རེད། དེ་ཡིན་དུས་དག་ད་ཁྱད་པར་དེ་ལྟ་བུ་དང་ལྡན་ནི་ཟིག་ག་དག་དེ་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟེར། མདོར་ན་དོན་གྱི་ཐོག་ནས་ད་འདིའི་ལོག་ནི་རེད། དཔེར་ན་ཀ་བ་ལྟ་བུ་ཟིག་ཏུ་དག་བློ་ངོར་དུ་ཤར་དུས་དེ། ཀ་བ་འདིའི་ཐོག་ན་ནི་དག་ད་རེས་འདི་གཞན་གང་དང་ཡང་ནི་དག་མི་འདྲ་བའི་ཁྱད་ཆོས་ཟིག་ཏུ་ཀ་བ་འདིའི་ཐོག་ཏུ་ན་ཡོད་རེད། ད་ཡོད་རྒྱུ་དེ་མི་སྲིད་ཀ་བའི་དབྱིབས་དུ་ནི་དེ་ལྟ་བུ་ཟིག་གི་ལོག་བསྡད་ཡོད་རྒྱུ་རེད། མི་སྲིད་ཀ་བའི་ཁ་དོག་དག་གཞན་སུ་གཅིག་དང་མི་འདྲ་ནི་ཟིག་གི་ལོག་ཡོད་རྒྱུ་རེད། མི་སྲིད་ཀ་བའི་བྱེད་ལས་དག་གཞན་སུ་གཅིག་དང་མི་འདྲ་བ་ཟིག་གི་ལོག་ཡོད་རྒྱུ་རེད། མདོར་ན་ཀ་བ་འདི་ནི་དག་ཤེས་བྱ་ཡུལ་དུས་རང་མཚན་ཡིན་ཚར་ནས་བཟུང་སྟེ་ཡུལ་དུས་རང་བཞིན་མ་འདྲེས་པ་ཡིན་ནི་རེད། ནི་དེ་ལྟ་བུའི་ཁྱད་ཆོས་ཟིག་ཡོད་ཡོད་རེད། ད་ལྟ་རང་གི་ངོས་ཟིན་མི་ཟིན་གི་ཁྱད་པར་བྲིས་ནི་མི་ཡོད་ཡོད་རེད། ཡོད་ནས་བཟུང་སྟེ་དག་ད་རེས་དེ། དེ་ལྟ་བུའི་དངོས་འགལ་གཅོད་གཞན་སུ་དང་ཡང་དག་མ་འདྲ་བའི་ཁྱད་ཆོས་དེ་ནི། དེ་དངོས་འགལ་གཅོད་པ་གཅོད་བྱེད་ངོ་མ་བོ་དེ་རེད། ནི་དག་དེ་དེ་མཚན་ཉིད་བརྩི་ཡི་ད་ནི་མཚན་ཉིད་འཇོག་རྒྱུ་བོ་དེ་དེ་མཚན་ཉིད་དུ་བཞག་ད་འདི་དེ། དེ་གཞན་སུ་གཅིག་དང་མི་འདྲ་བ་ཡིན་ནི་རེད། ནི་དེའི་ཕྱིར་ན་ཁྱབ་ཆེས་པ་ནི་ཡོད་ནི་མ་རེད། དེའི་འཕྲོ་དེ་དག་ད་རེས་དེ། རང་གི་དངོས་པོ་ཐམས་ཅད་པོ་ལའང་ཁྱབ་པ་ཟིག་དགོས་འདྲི་ནི་མ། རང་གཅིག་གི་དག་སྟེང་ན་ཡོད་དུ་སྟབས་བདེའི་དབང་གིས་ཡོད་ནི་ཙམ་ཟིག་གིས་ཆོག་ནི་མ། དེ་ཟིག་གི་དག་མ་ཁྱབ་པ་ནི་ཡོད་ནི་མ་རེད། དེ་དེའི་དངོས་པོ་དེའི་ཐོག་ཏུ་ན་དེ་ལྟ་བུའི་དག་ཁྱད་པར་གྱི་ཆོས་དེ་ཡོད་འདྲི་ནི་དེའི་ཕྱིར་ན་མི་སྲིད་པ་ཡང་ཡོད་ནི་མ་རེད། དེ་ཟིག་གི་དག་དེ་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟིག་གི་དག་མཚན་ཉིད་ཀྱི་ནི་དག་མཚན་ཉིད། དེ་སྐྱོན་མེད་ཚིག་གི་དག་དེ་ལོག་ཡོད་སོང་རེད། དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་དེ་མཚན་ཉིད་ཀྱི་མཚན་ཉིད་རེད། དག་ད་དེ་ལྟ་བུ་རེད། དེ་འཕྲོ་ད་བོད་སྔ་རབས་པའི་རྣམ་གི་བརྩིས་ཁྱེར་འོང་དུས་དག་དེ་སྤྱིར་མཚན་ཉིད་ཡིན་པ་བརྩིས་འདྲི་ད་ནི། ད་སྤྱིར་མཚན་ཉིད་ཡིན་པ་དེ་ཡང་མཚན་ཉིད་ཡིན་པ་བོ་ཆི་མོ་ཟིག་ཡིན་དགོས་ནི་རེད་བརྩིས་ཁྱེར་འོང་དུས་དེ་དེ་ཡང་དག་གསལ་ཁ་ཡོད་ཚ་ཟིག་མ་རེད། དེ་འཕྲོ་དག་དེ་རང་གི་མཚོན་བྱ་ལས་གཞན་གྱི་མཚན་ཉིད་མ་ཡིན་པ་བརྩིས་ཁྱེར་འོང་རེད། ད་དེའི་ཐོག་ནས་དག་ཕན་ཐོགས་ཟིག་ཡོད་མ་དགོས་གནོད་པ་གི་ལོག་སོང་རེད། དེ་འཕྲོ་དག་མཚན་གཞི་ལ་མི་གནས་པ་མ་ཡིན་པ་བརྩིས། མཚན་གཞིའི་ཐོག་ན་ཡོད་དགོས་ནི་ཟིག་ཏུ་ཡིན་ཟེར་རེད། ད་མཚན་གཞིའི་ཐོག་ན་གཅིག་ཡོད་ཡོད་པོ་དེ་མཚན་ཉིད་ཀྱི་ལོག་ཐུབ་ནི་མ་རེད། མཚན་གཞིའི་ཐོག་ན་འདྲ་མི་འདྲ་མང་བོ་ཡོད་རྒྱུ་རེད། དག་མཚན་གཞི་ཀ་བའི་ཐོག་ན་བྱས་པ་ཡང་ཡོད་རེད། མི་རྟག་པ་ཡང་ཡོད་རེད། ད་བྱས་པ་མི་རྟག་པ་གཉིས་ཀྱི་ཀ་བའི་མཚན་ཉིད་ཀྱི་དག་ལོག་ཁ་མི་ཉན་ག་དེ་ཙམ་ཟིག་གིས་གོ་ནི་མ་རེད། དེ་ན་བདེ་བླག་ཏུ་གོ་རྒྱུ་དེ་ཆི་མོ་ཟིག་དགོས་ནི་རེད་ཟེར་དུས། ད་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་ཟེར་ད་འདི་དེ། དེ་དག་ཏུ་ད་རེས་འདི་རང་གི་མཚན་ཉིད་དུ་ནི་དག་ཐུན་མོང་མ་ཡིན་པའི་སྒོ་ནས་དག་བློ་ངོར་ཤར་སྐྱེད་པོ་དེ་རེད། དཔེར་ན་མི་ཟེར་ཁ་ཅིག་ད་ནི་ད་སྣ་ཤེས་དོན་གོ་བ་མི་ཟེར་ནི་རེད། ད་ནི་དག་སྣ་ཤེས་ནི་ད་དོན་གོ་བ་ཙམ་ཟིག་གིས་དག་མི་གི་ཡོང་ནི་མ་རེད། དཔེར་ན་ལྷ་རྣམས་ལ་ཡང་དག་སྣ་ཤེས་པ་ད་དོན་གོ་བ་ཡོད་ནི་རེད། དེ་མོ་འདྲ་ཡིན་ན་ཁྱབ་ཆེ་ཡིག་ད་སྐྱོད་ཀྱི་འདྲ་དང་ནི། དེ་དེ་བཞིན་དུ་དེ་འདྲ་དག་ཡང་སྣ་ཤེས་དོན་གོ་བ་མི་བརྩིས་བཞག་ནས་ན་ནི་ཡང་མངལ་ན་གནས་པའི་མི་འདི་རིགས་ན་ནི་མི་གི་མིར་ཆགས་པ་བརྩིས་འདྲ་དེ་ན་ཡང་མི་ཤེས་གི་དོན་ཀྱང་གོ་དཀའ་ནི་རེད། དེ་མོ་ལ་དག་མ་ཁྱབ་པ་ཡང་དག་ལོག་ནི། དེ་མོ་བོ་ནི་དག་དེ་ཤ་ག་རེད། ད་ནི་འོན་ཀྱང་དེ་འདྲ་དག་དེ་སྣ་ཤེས་པ་དང་དོན་གོ་བ་དག་མིའི་ཐོག་ན་ཡོད་ཚ་ཡོད་ན་ད་ནི་དག་ཡང་ད་དག་ད་རེས་འདི་མོ་བོ་ལོག་བསྡད་ཀྱོ་འདི་ནི་དེ་མོ་ཟིག་གི་མཚན་ཉིད་ཡོང་ཐུབ་ནི་མ་རེད། དེ་ཡིན་ན་དག་ད་རེས་ནོག་ལྐོག་གྱུར་དང་ལྡན་པ་དག་བ་ལང་གི་མཚན་ཉིད་བརྩིས་ད་འདི་དེ་ནི་ད་དེ་རིགས་བརྩིས་ད་ནི་ང་ཞིག་གི་བོད་ཀྱི་བ་ལང་དེ་བ་ལང་མ་ཡིན་པའི་ལོག་འགྱོ་མི་དགོས་གི། ད་ནི་སྤྱིར་ན་དག་དེ་སྔན་ཆད་དུས་རྒྱ་གར་གྱི་བ་ལང་ལྟ་བུ་ཡིན་ན་དག་ད་མཚན་ཉིད་དག་དེ་དེ་ལྡན་ཡིན་རེད། བ་ལང་ཐམས་ཅད་པོ་དེ་ལྟ་བུ་ཟིག་དང་ལྡན་ཡོད་ནི་རེད། དེ་ཟིག་གི་གཞན་པ་གང་ལའང་ཁྱབ་ཆེས་པ་དང་ནི་མ་ཁྱབ་པ་ལ་སོགས་པ་ཡོད་མ། དེ་ཡང་སེམས་ཅན་ཟིག་གི་ནང་ན་ནི་དག་ད་རེས་ད་ལྐོག་མ་ན་མ་ར་དག་དེ་སྐྱི་མོ་ཤིན་ཏུ་ནས་ཀྱང་དག་ཆེ་བོ་དྲུད་ཡོད་ཙ་ད་ནི། དེ་འཕྲོ་སོ་པ་གི་དག་ད་ཟོག་ཟིག་ན་ཟིལ་བ་སྐྱེས་ཡོད་ས་དེའི་ཐད་དུ་ན་ཡར་དག་ད་རྔ་མོང་གི་དག་རྒྱབ་ན་དག་དེ་རྔ་མོང་གི་སྒ་བོ་ཡོད། དག་དེའི་དག་དེ་སྒ་རྔ་བ་བོ་ཤ་ལོག་རྔ་མ་དེ་འདྲ་ཟིག་ཏུ་འབྱར་ཡོད་ས་འབྱར་ཡོད་ནི་ཟིག་དེ་འདྲ་དེ་དུ། ད་ད་རེས་དེ་གཉིས་ཀ་དེ་ཚང་སོང་ནོ་དེ་ཧ་ག་ནི་དེ་ཚང་ནི་མ་རེད། ཁྱེད་ནི་ཚང་ནི་མ་རེད། རྔ་མོང་བ་ཤ་ལོག་རྔ་མ་དེ་ཡོད་ནི་རེད། ད་ནི་དག་དེ། དེ་གི་ད་ཡང་ནོག་དེ་གི་ཟེར་ཡོད་ནི་མ་རེད། དེ་རྔ་མོང་གི་ད་རེས་ཡང་ཕྱི་མ་དེ་མཁས་པ་ཡོད་འདྲི་ནི་མི་ཤེས་ན། རྔ་མོང་ལ་ཡང་ནི་སྐྱེས་ནི་མ་རེད། དེ་གི་པགས་པ་དང་འདྲ་འདྲ་བ་ལང་ལྟ་བུ་ཟིག་ཡོད་གི། ད་ནི་དེ་རིགས་ཡོང་དུས་དེ་སེམས་ཅན་གཞན་ཆད་ཀྱི་ཐོག་ན་མེད་ཟེར་གྱི་རུང་དེ་ངི་ཞིག་གི་སེམས་ཅན་ཤེས་ཀྱི་ཆད་ཀྱི་ཐོག་ན་མེད་ཟེར་འདྲི། དེ་བས་དེ་གི་ད་སེམས་ཅན་ཡིན་ན་དེ་ལྟ་བུ་བ་ལང་ཁོ་ན་མ་གཏོགས་པ་གཞན་པ་མེད་པས་ཁྱབ་ཟེར་ན་སེམས་ཅན་མཐའ་མེད་པ་རེད། སུ་གཅིག་གིས་ཧ་གོ་རྒྱུ་མ་རེད། ད་ནི་ད་དེ་མོ་ཟིག་གི་མཚན་ཉིད་འཇོག་དགོས་དེ་སུ་གཅིག་གིས་འཇོག་རྒྱུ་ལོན་ནི་མ་རེད། ནི་དེ་ཟིག་ཤེས་ཚོད་ཟིག་གི་ཐོག་གི་མཚན་ཉིད་འཇོག་དགོས་འདྲི། དེ་ཡིན་དུས་དེ་གི་དེ་རེ་ཞིག་དེ་གི་ཉན་ཡོད་ནི་རེད། དེ་ཟིག་གི་ད་བ་ལང་འདྲ་ཟིག་དེ་ན་རྔ་མ་ཡོད་པ་དེ་བ་ལང་གི་དེ་འདྲ་དེ་གི་དེ་ཁྱད་ཆོས་གི་ལོག་ནི་མ་རེད། རྭ་ཡོད་པ་དེ་དེ་གི་དེ་ཁྱད་ཆོས་གི་ལོག་ནི་མ་རེད། སུ་ཁའི་བཞི་དང་གཉིས་ཀ་ཡོད་ཀྱི་དང་ནི་མགོ་འཕྲེད་ལྟར་བསྟན་ནས་འགྱོ་རྒྱུ་ཆ་གང་དེ་ཁྱད་ཆོས་གི་ལོག་ནི། ཁྱད་ཆོས་ངོ་མ་བོ་ད་རེས་གི་དེ་གཉིས་ཀ་གི་ལོག་ནི་རེད། ནི་དེ་སུ་རུ་སྡོམ་ད་འདི་དེ་བློ་ངོ་ན་ཤར་ནི་བོ་དེ་དེ་གི་དེ་མཚན་ཉིད་རེད། དེ་ཟིག་གི་ཆོས་གང་དང་གང་གི་ཐོག་གི་ཡིན་ན་ད་ནི་གཞན་ཐམས་ཅད་པོ་ད་ཐུན་མོང་མ་ཡིན་པའི་ཁྱབ་བྱེད་དུ་གྱུར་པ་དང་། དེ་ཡང་གཅིག་ཁོ་ན་ཟིག་ཡོད་ནི་མ་ཡིན་པའི་རང་གི་རིགས་སུ་གནས་པ་ཐམས་ཅད་པོ་ལ་ཡོད་ནི་དེ་རྩ་ཡི་ཁྱེར་འོང་ད་ནི། དེ་མཚན་ཉིད་ད་འཇོག་དགོས་འདྲི། མཚན་ཉིད་གསར་བ་འཇོག་བསམ་ནི་ཡིན་ན། དེ་ལྟ་ཡིན་དུས་ཀྱི་ནི་དེ་གི་དེ། འདིའི་སྐབས་སུ་དེ་གི་དེ་དེ་མངོན་གྱུར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་ངོ་མ་བོ་དེ་གི་ལོག་བསྡད་ཡོད་འདྲི་ནི། དེ་དུས་ཕྱིན་ན་འདི་ན་མངོན་གྱུར་སྤྱོད་པའི་དོན་ལྡོག་ཏུ་གྲུབ་པ་བརྫིས་བསྡད་ཡོད་དུས་མཚན་ཉིད་ཀྱི་མཚན་ཉིད་དེ་ནི་དེ་ཡང་དག་པ་ཟིག་གི་དེ་གི་ལོག་ཐུབ་བོ་འདྲི། ད་གཞན་ཆ་ག་གི་ལོག་ཐུབ་ནི་མ་རེད། རང་མཚན་ཉིད་ཡིན་པ་བརྫིས་ནི་མཚོན་བྱ་ལས་གཞན་པའི་མཚན་ཉིད་མ་ཡིན་པ་བརྫིས་ནི་དེ་མོ་ཆ་ག་གི་མཚན་ཉིད་ཡིན་པ་བརྫིས་ནི་ཡང་མཚན་ཉིད་དེ་ཆོ་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་ཞོག་ད་ནི་དེ་ད། ཆི་མོ་ཟིག་ཡིན་དགོས་ནི་ཡིན་ཧ་མི་གོ་བ། མཚན་ཉིད་ཀྱི་མཚན་ཉིད་དེ་གི་ཇི་ལྟ་བ་བཞིན་དུ་ཧ་གོ་དུས་རང་མཚན་ཉིད་ཡིན་པ་ཟིག་དགོས་འདྲི་ཟེར་འདྲི། མྱིའི་མཚན་ཉིད་ཆི་མོ་ཟིག་ཡིན་ཟེར་འདྲི་དུས་མྱི་ཡིན་པ་ཟིག་དགོས་ནི་རེད་ཟེར་ནི་རེད་རྒྱུ་འདྲི། དེའི་ཕྱིར་ན་ནི་དེ་བ་དེ་སྔ་རབས་པའི་མཚན་ཉིད་དེ་མི་བཟང་གི་ཟེར་འདྲི། དེ་ཆོས་གསུམ་ལྡན་ཅན་པོ་དང་། དེ་བ་དེ་དོན་ལྡོག་གཞན་ཉིད་འདི་མངོན་གྱུར་སྤྱོད་པའི་དོན་ལྡོག་ཡིན་གསུངས། དེ་འཕྲོ་མཚན་ཉིད་དེ་ཡི་སྐྱོན་བསྡུ་ན། ད་ལྟའི་བསལ་བྱ་སྐྱོན་གྱི་རབ་དབྱེ་བཤད་པ་རེད། མཚན་ཉིད་དེ་ཡི་སྐྱོན་བསྡུ་ན། གསུམ་བཞིའི་བྱང་ཕྱོགས་པ་རྣམས་བཞེད། ཟེར་ཡི་ད་ནི་ཡུལ་རྡོ་རྗེ་གདན་ནས་བྱང་ཕྱོགས་ན་དཔག་ཚད་100་གི་གནས་ན་གནས་པ་བོད་གངས་ཅན་པ་ཡིན་ཟེར་ནི་རེད། དེ་གི་དེ་བོད་པ་རྣམས་ཀྱི་ནི་དེ་གི་དེ་ཡང་བོད་པའི་དེ་གི་དེ་བསྡུས་པ་བ་རྣམས་བསྡུས་ཚན་དེ་གི་བསྡུས་གྲྭ་བ་རྣམས་ཀྱི་དེ་གསུངས་ནི་རེད། དེ་གི་ད་རེས་གོང་གི་ནི་མཚན་ཉིད་སྐྱོན་གསུམ་མོ་དེ་མཚན་ཉིད་ཀྱི་ནི་རྫས་ཡོད་ཆོས་གསུམ་གྱི་ལྡོག་ཕྱོགས་ཆ་ག་རེད། དེ་གི་གསུམ་བཞིའི་བྱང་ཕྱོགས་པ་རྣམས་འདོད་གསུངས། གསུམ་བཞིའི་བྱང་ཕྱོགས་པ་རྣམས་འདོད་ཟེར་དུས་དེ་གི་དེ་རང་ལྡོག་རྫས་སུ་མ་གྲུབ་པ་ཡིན་པ་དང་། དོན་ལྡོག་གཞན་དུ་འགྱུར་བ། ད་རང་ལྡོག་རྫས་སུ་མ་གྲུབ་པ་ཟེར་གྱི་དེ་དེ་གི་དེ་དོན་ད་རེས་མཚན་ཉིད་དུ་ནི་དེ་དཔེར་ན་མོ་གཤམ་གྱི་བུ་ཟེར་རི་བོང་གི་རྭ་ཞེས་པ་ལ་སོགས་པ་ལྟར་དུ་རང་གི་ངོ་བོ་རྫས་སུ་མ་གྲུབ་པ་དེ་མོ་ཟིག་ཟེར། དོན་ལྡོག་གཞན་དུ་གྱུར་པ་ཟེར་ཁྱེར་འོང་དུས་མཚོན་བྱ་ལས་གཞན་དུ་གྱུར་སོང་ནི་ཟིག་ཟེར་འདྲི། དེ་མཚོན་བྱ་དེ་མཚོན་བྱེད་ད་དཔེར་ན་ཤིང་ཟེར་ཁ་ཅིག་ད་ཤིང་ལས་གཞན་དུ་གྱུར་པ་ཟིག་གི་མཚན་ཉིད་ད་ལོག་སོང་ནི་དེ་མོ་ཟིག་རེད། གཞན་དུ་གྱུར་པ་དང་། དེ་བཞིན་དུ་དེ་འཕྲོ་དེ་མཚན་གཞི་དོན་གྱི་ཐོག་ན་མི་གནས་ནི་དེ་མོ་རེད། དེ་ཆ་ག་གསུམ་པོ་རེད། ད་དེ་བཞིན་དུ་འདི་ན་མ་ཁྱབ་པ་དང་ཁྱབ་ཆེས་པ་དེ་གཉིས་ཀ་ད་རེས་འདི་དོན་ལྡོག་གཞན་འགྱུར་གྱི་ནང་སར་བསྡུས་ཁྱེར་འོང་ད་ནི་དེ་དེ་རིགས་བཤད་དུ་བ་གམ། དེ་གསུམ་བཞིའི་བྱང་ཕྱོགས་པ་རྣམས་འདོད་གསུངས། ད་དེ་ལ་དགག་པ་བརྗོད་འདྲི། དགག་པ་ཆི་རིགས་བརྗོད་ཚུལ་ཟེར་ན། སྦྱོར་བ་བཀོད་ནས་སྐྱོན་བརྩི་ན། དོན་ལྡོག་གཞན་འགྱུར་མེད་པར་འགྱུར་ཟེར་འདྲི། ད་སྦྱོར་བ་བཀོད་ཟེར་གྱི་དེ་ཆོས་ཅན་ཟིག་ཏུ་དེ་གི་དེ་མཚན་གཞི་ཟིག་བཞག་གི་ཁྱེར་འོང་ད་ནི་དེ་གི་དེ་གཞི་ཟིག་ཏུ་བཞག་གི་ཁྱེར་འོང་། དཔེར་ན་བ་ལང་དཀར་ཟལ་ཆོས་ཅན་ཟེར་ཁྱེར་འོང་ད་ནི་དེ་མོ་གི་ནི་དེ་གི་ད་རེས་འདི་སྦྱོར་བ་བརྩི་སའི་གཞི་ཟིག་ཏུ་བཀོད་དེ་ཁྱེར་འོང་ད་ནི་འདི་སྐྱོན་འདི་ཆ་ག་ཡོད་མེད་བརྩི་དགོས་ནི་རེད། ད་དེ་གི་དེ་དེ་གི་ད་རེས་འདི། དཀར་ཟལ་ཆོས་ཅན་མི་ཟེར་ཡི་ཁྱེར་འོང་ད་ནི་དེ་གི་སྦྱོར་བ་མ་བཀོད་པ་ལ་དེ་གི་སྐྱོན་བརྩི་དགོས་འདྲི། གང་ཅན་པོ་དེ་དེ་གི་སྐྱོན་བརྩི་དགོས་འདྲི་གསུངས་ནོ། ད་དེ་གི་བཀོད་ནས་དེ་གི་སྐྱོན་བརྩི་ན། དོན་ལྡོག་གཞན་འགྱུར་མེད་པར་འགྱུར་ཟེར་འདྲི། དོན་བཀོད་ནས་དེ་གི་སྐྱོན་བརྩི་ན་ཆི་མོ་ཟིག་གི་ལོག་བསྡད་ཡོད་འདྲི་ཟེར་ནི་ཡིན་ན། བཀོད་ནས་དེ་གི་སྐྱོན་བརྩི་ནི་རེད་ཟེར་ནི་ཡིན་ན་ནི། ད་དེ་ཟིག་གི་དེ་གི་ད་རེས་འདི་དོན་ལྡོག་གཞན་དུ་གྱུར་པ་ཟེར་གྱི་དེ། བ་ལང་གི་ནི་དེ་གི་མཚན་ཉིད་ལ་ནི་དེ་གི་དེ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་པ་དེ་གི་དེ་བཞག་ནས་ཡ་བ་འདྲ་ཟིག་ཟེར་ནི་རེད། དེ་གི་བ་ལང་གི་མཚན་ཉིད་ལ་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་བཞག་ནི་ཡིན་ན། མཚོན་བྱ་བ་ལང་དེ་ད་ནི་མཚན་ཉིད་ལྟོ་ལྡིར་ཞབས་ཞུམ་གཉིས་ཀ་ཁ་ཁ་གི་ལོག་སོང་ནི་མ་རེད། ད་དེའི་ཕྱིར་ན་དེ་གི་རང་གི་མཚོན་བྱ་ལས་གཞན་དུ་གྱུར་པའི་དེ་གི་མཚན་ཉིད་ཀྱི་ལོག་སོང་རེད། དེ་གི་རེད། དེ་དེའི་སྐྱོན་གྱི་ལོག་བ་སྐབས་ཟེར་འདྲི་ད་ནི། ད་དེ་ཟིག་གི་དེ་གི་མཚན་གཞི་དེ་གི་བཀོད་ནས་བརྩི་ནི་ཡིན་ན་ཡ། བཀོད་ནས་བརྩི་ནི་ནས་བཟུང་སྟེ་ད་འདི་ཐད་ནི་ལོག་སྟེ་རུང་དུ་སོང་རེད། ད་རེས་འདི་བཀོད་ནས་བརྩི་ནི་ཡིན་ན་དེ་ཟིག་གི་དེ་གི་འདི། ད་ད་རེས་ཟེར་ལུགས་ད་མི་འདྲ་བ། ད་དཔེར་ན་ད་རེས་འདྲ་ཟིག་དེ་ན་དེ་གི་ད་བུམ་པ་བཞག་ད་ནི་ཡིན་ན། མཚན་གཞི་བུམ་པ་བཞག་བཞག་ན་དེ་གི་སྐྱོན་མེད་གི་ལོག་འགྱོ་བ་ཟེར་འདྲི། ད་རེས་འདི་འདི་ཟེར་བ་ནི་མ་རེད། ད་འདི་བ་ལང་གི་མཚན་ཉིད་དུ་ནི་ད་རེས་འདི་འདི་ལྟ་བུ་ཟིག་ཏུ་བཀོད་ན་ཟེར། བ་ལང་གི་མཚན་ཉིད་ལ་ནི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ལྟ་བུ་ཟིག་བཀོད་དོན་ཁ་ཅིག་ད་ནི་དེ་གི་མཚན་གཞི་གཞན་དུ་གྱུར་པ་ཟིག་གི་ལོག་འགྱོ་འདྲི། དེ་མཚན་གཞི་གཞན་དུ་གྱུར་འོ་དེ། དེ་ལ་མཚན་གཞི་གཞན་དུ་གྱུར་པ་དེ་ལ། མཚོན་བྱ་འོ་རེད། དེ་མཚོན་བྱ་དེའི་དཔེར་ན་ཤིང་ལྗོན་པ་ལྟ་བུ་ཟིག་དེའི་མཚན་གཞི་འཇོག་དོན་ཁ་ཅིག་ད་མཚན་གཞིའི་ཐོག་མི་གནས་ཀྱི་ལོག་འགྱོ་འདྲི། ཤིང་ལྗོན་པའི་ཐོག་ན་ཆུ་སྐྱོར་གྱི་དོན་བྱེད་ནུས་པ་མེད་ཀ། དེ་མཚན་གཞི་ལ་མི་གནས་པ་ལོག་འགྱོ་མ་གཏོགས་པ། ད་དོན་ལྡོག་གཞན་འགྱུར་གི་མི་ལོག་གི་བཟླས་ཁྱེར་འོང་ད་ནི་དེ་དེ་རིགས་བཟླས་འོང་འདྲི། ད་ནི་གལ་ཏེ་དེ་རིགས་བཟླས་ནས་ན་ད་ཕྱོགས་གཅིག་ནས་དེ་རིགས་ལོག་འདྲི། ད་ནི་དེ་དག་ཤིང་ལྗོན་པ་འདྲ་ཟིག་མ་བཞག་གི་ཁྱེར་འོང་ད་ནི། ད་རེས་དག་འདི་བུམ་པ་འདྲ་ཟིག་ཏུ་དག་མཚན་གཞི་བཞག་ད་ན་དེ་དེའི་མཚོན་བྱ་གི་སྐྱོན་གི་ལོག་འགྲོ་འདྲི། མཚན་གཞི་དོན་གི་ཐོག་ན་ཡོད་འདྲི། དོན་གི་ཐོག་ན་མཚན་གཞིའི་སྐྱོན་མ་རེད། ལྟོ་ལྡིར་ཞབས་ཞུམ་ཡིན་འདྲི། ད་མཚོན་བྱ་གི་སྐྱོན་གི་ལོག་འགྲོ་བ་དེ་མོ་ཟིག་གི་ལོག་འགྲོ་འདྲི། ལོག་སྟེ་རུང་ན་གསུང་རྒྱུ་དེ་དག་ཡིན་ན་ཕྱོགས་གཅིག་གི་དེ་མོ་ཡིན་ཉན་ཉན་འདྲི། ཕྱོགས་གཅིག་གི་ཡང་དེ་རིགས་འཇོག་ཚུལ་འཇོག་ལུགས་གཅིག་བཞག་ད་ན་དག་འདི་སྐྱོན་བརྗོད་མི་ཐུབ་ཀྱི་དེ་མོ་ཟིག་གི་ལོག་འགྲོ་འདྲི། འོ་ན་རང་འགྲེལ་གི་ནང་ཆི་གསུངས་ནི་རེད་ཟེར་ན། རང་འགྲེལ་གི་ནང་ན། སྟོང་ཉིད་ཆོས་ཅན་ཟེར། དེ་འདྲ་དག་ད་རེས་མེད་དགག་ཡིན་ཏེ། དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཟེར་ཁྱེར་འོང་ད་ནི་དག་དེ་གཏན་ཚིགས་དུ་བཀོད་པའི་གནས་སྐབས་ན། བོད་སྔ་རབས་པ་རྣམས་ཀྱིས་བརྩིས་ན་དག་གཏན་ཚིགས་དུ་སྐྱོན་མེད་ཡིན་ཟེར་རེད། དག་མེད་དགག་གི་མཚན་ཉིད་ལ་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པ་ཟེར་གྱི་བོ་དུ། དེ་དག་ད་རེས་དག་འཇོག་དགོས་ཟེར་ད་ནི་དེ་དག་སྐྱོན་མེད་ཡིན་ཟེར་བོད་སྔ་རབས་པས་དུ་ཁས་ལེན་དགོས་འདྲི། འོ་ད་ཁྱོད་ཀྱིས་དེ་འདྲ་དག་དེ་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཟེར་གྱི་དུ་སྐྱོན་མེད་ཡིན་ཟེར་གྱི་དུ་ད་ནི། འདིའི་སྐབས་སུ་དག་ད་རེས་དེའི་མཚོན་བྱ་ལ་ནི་ལྟོས་ཡི་ཁྱེར་འོང་ད་ནི་དག་མཚན་ཉིད་དུ་ནི་མཚོན་དོན་ལྡོག་གཞན་འགྱུར་འཇོག་རྒྱུ་འདི་གཉིས་ཀ་འགལ་བ་གི་ལོག་ད་ཀྱ་གི་ཟེར་འདྲི། འདི་གཉིས་ཆི་རིགས་འགལ་བ་གི་ལོག་བ་གི་ཟེར་ནས་ན། ད་འདིའི་སྐབས་སུ་དེ་འདྲ་དག་དོན་ལྡོག་གཞན་འགྱུར་ཟེར་གྱི་དུ་ཁྱོད་མཚོན་བྱ་མིང་དེ་ལས་ནི་དག་གཞན་དུ་གྱུར་མ་གྱུར་ལ་ཟེར་གི་ཡོད་ཁ་ཟེར་འདྲི། དེ་ཟེར་གི་ཡོད་ནི་རེད། མིང་དེ་ལས་གཞན་དུ་གྱུར་བ་ཟིག་གི་མིང་དེའི་དག་མཚན་ཉིད་མ་ཡིན་ནི་ཟིག་ག་དག་དོན་ལྡོག་གཞན་འགྱུར་ཟེར་འདྲི། འོ་ད་མིང་དེའི་མཚན་ཉིད་མ་ཡིན་ནི་ཟིག་ག་དོན་ལྡོག་གཞན་འགྱུར་ཟེར་ནི་ཡིན་ནི་བཟུང་སྟེ། འོ་ན་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་དག་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པ་ཞེས་པའི་དག་ད་རེས་དེའི་མཚན་ཉིད་དུ། དེ་དག་ད་རེས་ད་ཁྱོད་ལྟར་ན་དེ་ལྟ་བུའི་མཚན་ཉིད་དུ་ནི་དག་དོན་ལྡོག་གཞན་འགྱུར་གྱི་ནི་དག་དེ་སྐྱོན་ཅན་གྱི་ལོག་བསྡད་ཡོད་གི་གསུངས། དོན་ལྡོག་གཞན་འགྱུར་གྱི་སྐྱོན་ཅན་གྱི་ཕྱིར་ལོག་འགྲུབ་ཟེར་ན། ཁྱོད་སྟོང་ཉིད་ཀྱི་ནི་དག་དེ་དེའི་གནས་སྐབས་ན་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ་ཞེས་པའི་དག་མེད་དགག་གི་ཐ་སྙད་དུ་མ་ཡིན་དགག་ཡིན་ཟེར་འདྲི། དག་སྔ་རབས་པས་བརྩིས་ནས་ན་ད་འོག་ན་ནི་དག་ལྡོག་འགོག་ཆོས་རྟགས་ཕྱོགས་གཉིས་ཀྱི་རྩོད་པ་བཞི་ཡི་གཞན་ལ་འཁྲུལ་ཟེར་ས་དེའི་ཐོག་ན་དེའི་ཐོག་རྩོད་པ་རྒྱ་ཆེར་དེ་འདྲ་དག་དེ་ཡི་ཡོད། དེ་རེད། དེའི་སྐབས་ན་བཤད་པ་ལྟར་དུ་ནི་ཁྱོད་དེ་འདྲ་དག་མེད་དགག་གི་ཐ་སྙད་དུ་མ་ཡིན་དགག་ཡིན་ཟེར་བ་ནི་རེད། ད་མེད་དགག་གི་ཐ་སྙད་དུ་མ་ཡིན་དགག་ཡིན་ཟེར་ན་ད་རེས་ཁྱོད་མེད་དགག་ཡིན་ཏེ། དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཟེར། ད་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཟེར་གྱི་མཚན་ཉིད་དུ། མེད་དགག་གི་ཐ་སྙད་དང་གཉིས་ཀ་འགལ་ཡོད་ག་ཟེར་འདྲི། མེད་དགག་གི་ཐ་སྙད་མ་ཡིན་དགག་མ་རེད་ད། མ་ཡིན་དགག་ཡིན་ན་དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པ་ཟིག་དེ་ཡིན་དགོས་འདྲི། དེ་འདྲ་དག་ད་རེས་མེད་དགག་གི་མཚན་ཉིད་ནི་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པ་ཟེར་བཞག་འདྲི། དེ་ཡིན་ཟིག་གི་དག་ད་ཐ་སྙད་དང་ནི་གཉིས་ཀ་འགལ་མི་འགལ་ལྟ་དགོས་ནི་བཟུང་སྟེ། དེ་དག་དེ་དང་འགལ་རེ་ད་རྒྱ་ག་ཟེར་ད་ནི་འདི་སྐྱོན་འདི་དེ་རིགས་རང་འགྲེལ་གི་ནི་དེ་རིགས་བརྗོད་འདྲི་དག་གལ་ཏེ་དེ་འདྲ་དག་དེ་སྦྱོར་བ་བཀོད་ནས་དག་སྐྱོན་བརྩི་ནས་ན་དེ་དོན་ལྡོག་གཞན་འགྱུར་ཞེས་པ་དེ་དག་དེ་དོན་ལྡོག་གཞན་འགྱུར་དུ་མེད་པར་ཐལ་གི་ཟེར་ལེ། གལ་ཏེ་ཡོད་ནི་རེད། ཅིས་ཀྱང་ཡོད་ནི་རེད་ཟེར་ན་ཡོད་ནི་ཡིན་ན་དག་ད་རེས་དེ་ད་རེས་འདི་སྟོང་ཉིད་ཀྱི་མཚན་ཉིད་དུ་མེད་དགག་གི་མཚན་ཉིད་དུ་དགག་བྱ་བཀག་ཕྱིར་ཆོས་གཞན་མི་འཕེན་པའི་ཕྱིར་ཟེར་གྱི་ཁྱོད་གཏན་ཚིགས་ཡང་དག་ཡིན་ཟེར་བ་གི་ད་དེ་སྐྱོན་ཅན་དུ་འགྱུར་གི། དེ་མཚན་ཉིད་སྐྱོན་ཅན་དུ་འགྱུར་གི་གསུངས་རེད། དེ་དེ་ལྟ་བུའི་སྐྱོན་ཡོད་གི་ཟེར་རེད། གལ་ཏེ་དེ་འཕྲོ་དག་འདི་དུ་མ་རེད། དེའི་གནས་སྐབས་ན་ཡང་ནི་དག་ད་མིང་ཟེར་གྱི་དུ་དག་དེ། ད་རེས་འདི་དཔེར་ན་སྟོང་ཉིད་འདྲ་ཟིག་དེ་ན་ད་ནི་ད་དགག་བྱ་དེའི་གནས་སྐབས་ན། འདི་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པའི་ཕྱིར་ཟེར་གྱི་ཅན་པོ་དུ། དེའི་གནས་སྐབས་ན་ནི་དག་མིང་དང་དོན་གཉིས་ཀའི་ཟླས་ཕྱེ་བའི་མིང་གི་ཐོག་ན་ཡོད་མེད་ལྟ་གི་མ་རེད། དེའི་གནས་སྐབས་ན་དོན་གྱི་ཐོག་ན་དག་ཡོད་མེད་ལྟ་དགོས་ནི་རེད། དེའི་མིང་དེ་གང་བཏགས་ནི་རེད་ཟེར་ན་སྟོང་ཉིད་དེ་བཏགས་ནི་རེད། ནི་དེ་ཡིན་ཟིག་གི་སྟོང་ཉིད་དུ་ནི་དགག་བྱ་བཀག་ཕྱིར་དུ་ཆོས་གཞན་མི་འཕེན་པ་ཟིག་ཡིན་ཟིག་གི་དག་ཉན་ནི་རེད་ཟེར་ནས་ན། འོ་དེ་ཡིན་ཟིག་གི་དེ་འཕྲོ་དག་ད། དེ་ཡིན་ན་དག་ད་རེས་འདི་དོན་ལྡོག་གཞན་འགྱུར་ཟིག་ཅིག་མེད་པར་མེད་པ་གི་ལོག་འགྲོ་གི། དེ་ཡིན་ཟིག་གི་ད་རེས་ཐ་སྙད་ལ་ཐ་སྙད་ཀྱི་ཐོག་ན་མེད་པ་བརྫིས་ཡང་ན་དོན་གྱི་ཐོག་ནས་མཚན་གཞིའི་ཐོག་ན་མེད་པའི་ལོག་བསྡད་ཀྱག་གི། མཚན་གཞི་ལ་མེད་པ་གི་ལོག་གི་ནི་མི་དག་ད་རེས་འདི་མཚོན་བྱ་ལ་མེད་པ་མཚོན་བྱའི་ཐོག་ཏུ་དག་མེད་པ་ཉིད་དུ་མི་འགྱུར་གི་གསུངས། དེ་ཡིན་ཟིག་གི་དག་དོན་ལྡོག་གཞན་འགྱུར་རྫས་ལོགས་སུ་བཞག་པ་དོན་མེད་གི་ལོག་འགྱོ་བོ་རྫས་ད་ནི་དེ་དག་རེད། དག་གལ་ད་དུ་སར་བསྡད་ཡོང་ན་དག་དེ་གོ་བ་འདི་ལྟ་བུ་སོང་རེད། ད་རེས་གལ་ཏེ་མིང་ལ་དག་ཟེར་ནས་ཡིན་ན་ནི་དག་དེ་མིང་རྐྱང་བ་ལ་ཟེར། མིང་དོན་གཉིས་ཀའི་ཟླས་ཕྱེ་བའི་མིང་ལ་ཟེར་ནས་ཡིན་ན་ནི་ཁྱོད་ཀྱིས་ཡང་དག་ཏུ་འདོད་པ་དེ་ལྟར་སྣང་ལོག་འགྱོ་ཡ་གི་རྫས་མཚན་གཞི་ད་རེས་གི་དུ་སོང་ནི་རེད། མིང་ཟེར་ནི་མ་རེད། མིང་ཁ་ཁ་བྱེད་ཉན་ནི་མ་རེད། མིང་དོན་གཉིས་ཀའི་ཟླས་ཕྱེ་བའི་མིང་ཟེར་ཉན་ནི་མ་རེད། མིང་འདི་གང་ལ་འཇུག་པའི་དོན་དེའི་ཐོག་ན་དེ་འཕྲོ་དག་དེ། དོན་དེ་ལས་གཞན་དུ་གྱུར་པ་ཟིག་གི་མྱིང་དོན་ལྡོག་གཞན་འགྱུར་ཟེར་འདྲི་ཟེར་ན། འོ་དེ་དོན་དེ་ལས་གཞན་དུ་གྱུར་པ་ཟིག་ནས་བཟུང་སྟེ་དོན་ཆོས་ཅན་ན་བཞག་གོ་གི། མཚན་གཞི་བཞག་གོ་གི། དེ་རེད་ནི་དེ་ཟིག་གི་མཚན་གཞི་ལ་མ་གནས་པ་གི་ལོག་འགྱོ་བོ་ནི་མི་དག་དོན་ལྡོག་གཞན་འགྱུར་གི་མི་ལོག་གི་ཟེར། དེ་ཡིན་ན་ཁྱོད་ཀྱིས་སྐྱོན་གསུམ་བགྲང་བོ་ནི་རེད། ད་སྐྱོན་གསུམ་གི་ནང་གི་སྐྱོན་བར་བ་དེ་མེད་ཀྱི་ལོག་འགྱོ་བོ། སྐྱོན་བར་བ་དེ་དག་དེ་དག་མཚན་གཞི་ལ་མ་གནས་པའི་ལོག་འགྱོ་བོ་ཟེར་ཁྱེར་འོང་ད། སྐྱོན་འདི་དེ་རིགས་བརྗོད་ནི་རེད། ད་དེ་ལོག་སྟེ་རང་དུ་གསུང་རྒྱུ་བོ་དེ་ཡང་ཡིན་ལོས་ཡིན། ད་ནི་དག་ད་རེས་འདི་ན་འདིའི་སྐྱོན་ཆ་ཚང་བོ་དེ་དེ་རིགས་རང་འགྲེལ་གི་ནང་བརྗོད་པ་དེ་དེ་ལྟར་གསུངས་བོ་ནི་རེད། དེ་ཡིན་ཟིག་གི་དེ་དོན་ལྡོག་གཞན་འགྱུར་དུ་དེ་རིགས་མེད་པར་འགྱུར་འགྱོ་རྒྱུ་བོ་སྐྱོན་དེ་དེ་རེད། དེ་བཀོད་ན་ནི་དེ་མོ་ཟིག་གི་ལོག་འགྱོ་གསུངས་རེད། མ་བཀོད་པ་ལ་སྐྱོན་བརྗོད་ན། མཚན་གཞི་མང་ནས་དོན་མི་འགྱུར། གལ་ཏེ་དེ་སྐྱོན་མི་བཀོད་དེ་ཁྱེར་འོང་ད་ནི་དེ་མཚན་གཞི་གཅིག་མི་བཀོད་དེ་ཁྱེར་འོང་ད་ནི་དེ་སྐྱོན་འདི་བརྩི་ནི་ཡིན་ཟེར་ནི་ན། ད་རེས་གོང་ན་བཤད་པའི་དེ་དེ་སྤྱིར་མཚན་ཉིད་ཡིན་པ་ལ་སོགས་པའི་དེ་ངོ་མ་རེད། ད་རེས་འདི་མཚན་ཉིད་རང་ལྡོག་རྫས་སུ་མ་གྲུབ་པ་དོན་ལྡོག་གཞན་དུ་འགྱུར་བ་ལ་སོགས་པ་དེ་དེ་མཚན་གཞིའི་ཐོག་དེ་མི་བརྩི། དེ་མཚན་གཞི་མ་བཀོད་དེ་སྐྱོན་བརྩི་ནི་ཡིན་ཟེར་ནི་ན། འོ་དེ་མཚན་གཞི་མ་བཀོད་པ་ལ་སྐྱོན་བརྗོད་ན། མཚན་གཞི་མང་ནས། མཚན་གཞིའི་ཐོག་མང་ནས་པ་ཟིག་གི་སྐྱོན་གསུམ་པ་ཟིག་ཡོད་ད། དེ་དུ་མེད་པར་འགྱུར་འགྱོ་བ་གསུངས་རེད། མཚན་གཞི་མང་ནས་པ་དེ་དེའི་སྐྱོན་འདི་ཡོད་མི་ཡོད་དུ་ནི། ད་རེས་སྐྱོན་གསུམ་པ་དེ་ཡོད་དམ་མེད་དམ། མཚན་གཞི་ལ་གནས་དང་མི་གནས་དུ་མཚན་གཞི་ཟིག་བཞག་གི་ཁྱེར་འོང་དེའི་ཐོག་ཨང་གནས་མི་གནས་ལྟ་དགོས་འདྲེ་ནི་མི། མཚན་གཞི་ལ་མི་མཚན་གཞི་ཟིག་མ་བཞག་ན། དཀར་ཟལ་ཟིག་ཏུ་བཞག་གི་ཁྱེར་འོང་ད་ནི་དེའི་ཐོག་དེ་གི་ད། ད་རེས་འདི་བ་ལང་ཡིན་ཏེ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཡིན་པའི། ལྟོ་ལྡིར་བྱ་བཞིན་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་ནི་ཡིན་ན། ད་མཚན་གཞི་བཞག་འོང་འདྲེ་ནི་དེའི་ཐོག་ཆུ་སྐྱོར་གྱི་དོན་ལྟོ་ལྡིར་བྱ་བཞིན་ཨེ་རེད་མི་རེད་ཟིག་བལྟས་ནི་ཡིན་ན། དེ་ཡིན་མིན་ཟིག་ལྟ་ས་ཡོད་འདྲེ་ནི་མི། རང་ང་ཅི་གམ་དེ་བཞག་མེད་ནི་ཡིན་ན། ད་བ་ལང་ཡིན་ཏེ་ལྟོ་ལྡིར་བྱ་བཞིན་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་དོན་ཁ་ཅེ་རོགས་ད་ནི་མཚན་གཞི་བཞག་མ་བ་ནི་བཟུང་སྟེ་མི་སྲིད་ལྟོ་ལྡིར་བྱ་བཞིན་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཡིན་ནི་ཟིག་ཡིན་རྒྱུ་རེད། དེ་མཚན་གཞི་དེ་མི་སྲིད་མིན་ནི་ཟིག་ཡིན་རྒྱུ་རེད། བུམ་པ་འདྲ་ཟིག་དེ་ཡིན་ན་ནི་དོན་ལ་མང་ནས་པ་མི་ལོག་གི། དེ་དེ་འདྲ་དེ་གི་བ་ལང་འདྲ་ཟིག་ཏུ་བཞག་ནས་ན་དོན་ལ་མང་ནས་གི་ལོག་འགྱོ་གི། དེ་དེའི་ཕྱིར་ན་དེའི་སྐྱོན་གསུམ་པ་དེ་མེད་པར་འགྱུར་འགྱོ་ནི་རེད། རེད་ནི་དེ་གི་དེ་དེའི་ཕྱིར་ན་མི་འཐད་གི། མ་བཀོད་པ་ལ་སྐྱོན་བརྗོད་ན་ནི་དེ་མོ་ཟིག་གི་ལོག་འགྱོ་གི་ཟེར་ཁྱེར་རུང་། དེ་ལྟར་བརྗོད་ནི་རེད། ད་འདིའི་སྐྱོན་འདི་ཕྱི་མ་ཅན་པོ་ད་གོ་རྩ་གི་ད་ནི་ད་རེས་བར་མ་ཅན་པོ་ལ་གི་དེ་གི་དེའི་སྐྱོན་བར་མ་ཅན་པོ་དེ་ཆི་རེད། དེ་གི་དེ་ཕ་རོལ་པོ་ལ་སྐྱོན་གི་ལོག་གོ་ཟེར་ནས་ན་ད་དེ་མོ་ཟིག་རེད། མིང་དང་དོན་གཉིས་ཀའི་སྡེ་བྱས་པའི་མིང་རྐྱང་བ་ལ་ནི་དེ་གི་དེ་ཟེར་ནས་ན་སྟོང་ཉིད་ཀྱི་ཐོག་ན་ཁིར་ཚང་གི་ཁས་ལེན་འགའ་རེད། ད་སྐྱོན་རེད། མིང་རྐྱང་བ་ཧ་རི་ཁ་ཁ་བྱེད་ཉན་ནི་མ་རེད། དཔེར་ན་ཀ་བ་ཟེར་ནས་ན་ཀ་བའི་མྱིང་ལ་གོ་རྒྱུ་མ་གདོང་དག་གི་དོན་བྱེད་ནུས་པ་དེ་གོ། དེའི་ཐོག་ན་ཡོད་མེད་ལྟ་དགོས་འདྲ་ཟེར་ན། འོ་དེ་དེ་ཟིག་གི་དེའི་ཐོག་ན་ཡོད་མེད་དུ་འདི་ན་ད་རེས་དེ་ཆོས་ཅན་མཚན་གཞི་ལ་མང་ནས་པ་ཟིག་གི་དེ་རེད་འགྱོ་གི་ནི་མ། སྐྱོན་བར་བ་དོན་ལྡོག་གཞན་འགྱུར་ཟིག་མ་ཁི་སོང་། དེ་དེར་སོང་རེད། དེ་ཟིག་གི་དོན་ལྡོག་གཞན་འགྱུར་གི་ཐོག་ན། དེ་དག་ད་རེས་ཐམ་མཚན་ཉིད་དང་འཇོག་པའི་གནས་སྐབས་ན་མཚོན་བྱ་ལ་ལྟོས་པའི་སྐྱོན་ཡོད་ནི་རེད། ད་མཚན་ཉིད་ཀྱི་དག་སྐྱོན་འཇོག་པའི་གནས་སྐབས་ན་ནི་དག་དེ་ལྟ་བུ་ཟིག་གཞི་མི་འགྲུབ་པའི་སྐྱོན་ཡོད་རེད། དེ་དེ་མོའི་སྐྱོན་ནི་ཨ་ཁུ་ཟིག་ཁྱེད་རང་དུབ་ཟིན་རེད། ད་འདི་བོད་ཕྱི་རོལ་པའི་བསྡུས་གྲྭ་བ་ཆ་ག་འདི་མོ་སྐྱོན་ཟིག་འཕངས་ནས་ན་དག་དེ་ཆི་ཟིག་ལན་འདེབས་ཀྱི་ཡང་དག་པ་ཟིག་དག་དེ་ལན་ད་ཁིར་ཆ་ག་ཅིག་ཟེར་གྱི་ཟིག་ཡོད་གི་ཡོད་རྒྱུ་རེད། དག་ཕྱི་རོལ་ཡི་དེ་འདྲ་དག་ཟེར་བོ་ནི་མི་ཤེས། ད་ནི་ད་འོན་ཀྱང་། དོན་གྱི་ཐོག་ནས་ཟེར་གྱི་བོ་དེ་དག་དེ་ཅུང་ཟད་དེ་དག་དཀའ་ནི་རེད། དེ་ཡང་སོ་སོ་ལ་དག་མཁས་པ་རྣམས་ལ་ནི་དག་ཟེར་གྱི་ཕོངས་པ་ཙམ་མི་སྲིད་གསུངས་ནི་རེད། དག་ཟེར་གྱི་ཕོངས་པ་ཙམ་སྲིད་ནི་མ་རེད། རང་སོ་སོ་མང་བོ་ཟེར་ཟེར་ནི་རེད། ད་ནི་གནད་དུ་ཁེལ་བ་ཟིག་དེ་འདྲ་དག་དེ་འདི་ལ་ལན་ཡོད་ཧ་གོ་ནི་མ་རེད། དེ་འདི་དག་སྐྱོན་དེ་རིགས་བརྗོད་ནི་རེད། དེ་མཚན་གཞི་མང་ནས་དོན་མི་འགྱུར་གསུངས་རེད། དག་ད་ང་ཞིག་གི་གྲབས་ན་འདི་འདྲ་དག་འདི་ཚན་ཅི་རིགས་པ་ཤེས་ནི་མང་ག་དེ་ཆ་ག་རྩོད་པ་རྒྱོབ་ད་དེ་གོ་རྒྱུ་རེད། དེ་མཚན་གཞི་མང་ནས་དོན་མི་འགྱུར་གསུངས། དེ་འདི་དག་སྐྱོན་འདི་འཐད་ན་ནི་མཁས་པའི་གཙུག་རྒྱན་ཅིས་མི་བཞེད་དོ་གསུངས་རེད། ད་གཞན་ཡང་འདི་ལྟ་བུའི་དག་དེ་སྐྱོན་འདི་ནི་དག་དེ་འཐད་ཀྱི་ཟིག་དེ་ན། དེ་དག་ད་ཆོས་ཀྱི་གྲགས་པའི་དག་རྣམ་འགྲེལ་ལ་སོགས་པ་སྡེ་བདུན་གྱི་ནང་ན་ཁྱོད་ཀྱིས་འདོད་པའི་སྐྱོན་འདི་ཆ་ག་ཅིའི་ཕྱིར་ན་དག་དེ་མི་བཤད་ནི་རེད། དེ་བཤད་རིགས་ག་གསུངས་རེད། ད་བཤད་མ་ཁ་གསུངས་རེད། དག་སྐྱོན་འདི་ལྟ་བུ་ཟིག་དེ་དག་དེ་བཤད་ཡོད་ནི་མ་རེད་གསུངས། སྐྱོན་འདི་འཐད་ན་ནི་མཁས་པའི་གཙུག་རྒྱན་ཅིས་མི་བཞེད་གསུངས་རེད། ད་མཁས་པའི་གཙུག་རྒྱན་གྱི་བཞེད་དགོས་གི། ད་ནི་དག་འདི་ཆ་ག་བཞེད་མ་གི། དེའི་ཕྱིར་ན་ཡང་ནི་དག་འདི་ཆ་ག་རྟོག་བཟོ་གི་ལོག་བསྡད་ཡ་གི་གསུངས་རེད། ད་གལ་ཏེ་ཡ་དག་ཚིག་གི་དེ་ལྟ་བུ་མེད་ཀྱང་ནི་དོན་གྱི་མདོར་ན་འདི་ལྟ་བུ་དེ་ཡང་དག་པ་ཟིག་གི་ལོག་ནི་བཟུང་སྟེ་གཅིག་ཚིག་རེ་རེ་ཤིན་ཏུ་ནི་དོན་རེ་རེ་ཤིན་ཏུ་རྣམ་འགྲེལ་གྱི་ནང་ཡོད་ཀྱང་ཆོག་གི། མེད་ཀྱང་ཆོག་གི། ད་ནི་ད་དོན་གྱི་ཐོག་ནས་ཡང་དེ་ལྟ་བུའི་དག་དེ་སྐྱོན་ཟིག་ཡ་གི་གསུངས་ཏེ། དེའི་ཕྱིར་ན་དག་ཁྱོད་ཀྱི་མཚན་ཉིད་བཞག་པ་དེ་མི་ཉན་གི་གསུངས་རེད། མཚན་ཉིད་དེ་ཡང་མི་ཉན་གི། མཚན་ཉིད་ཀྱི་སྐྱོན་དེ་ཡང་མི་ཉན་གི་གསུངས། ད་འོ་ན་ཡང་རང་ལུགས་ལ་ཆི་རེད་ཟེར་ནས་ནི་མ་ཁྱབ་ཁྱབ་ཆེས་མི་སྐྲག་གསུམ། མཚན་ཉིད་ཀྱི་ནི་སྤྱི་སྐྱོན་ཡིན་ཟེར་ཡི་ད་ནི་རང་ལུགས་ལ་དེ་ཆ་ག་གསུམ་པོ་དེ་བཞག་ནི་རེད། མ་ཁྱབ་པ་དང་ཁྱབ་ཆེས་པ་དང་མི་སྐྲག་པ་གསུམ་པོ་དེ་བཞག་ནི་རེད། དེ་འདི་ཆ་ག་གསུམ་པོ་དེ་ཡ་ད་དེ་ན་འདི་ཆ་ག་གང་ན་དེ་གི་བཤད་སྐྱོན་ནི་རེད་ཟེར་ན། འདི་ཆ་ག་གསུམ་པོ་དེ་དེ་གི་ད་རེས་ཤིན་ཏུ་གསལ་བོར་གསུངས་ནི། ཚད་མ་རྣམ་འགྲེལ་གི་ནང་ན་ད་རེས་དེ་གི་ཚད་མའི་མཚན་ཉིད་བཤད་པའི་གནས་སྐབས་ན། ཚད་མའི་མཚན་ཉིད་དེ་གི་ཚད་མ་བསླུ་མེད་ཅན་ཞེས་པ་ཟིག་གི་དེའི་གནས་སྐབས་ན། དེ་གི་ཚད་མའི་མཚན་ཉིད་བཤད་འདྲི་དེའི་ཐ་ཚོད་དུ་ན་དེ་གི་མ་ཁྱབ་པ་དང་ནི་དེ་གི་ཁྱབ་ཆེས་པའི་སྐྱོན་གཉིས་ཀ་དེ་ནི་དེ་གི་གསལ་བོར་སྤངས་ཡོད་ནི་རེད། བླ་མ་མི་ཕམ་ཚང་གི་འགྲེལ་བ་དབང་དུ་བྱས་ན་དེ་གི་མི་སྐྲག་པའི་སྐྱོན་དེ་ཡང་དེའི་ཐ་ཚོད་དུ་ན་དེ་གི་སྤངས་ཡོད་རེད། ཁྱེད་ཞིག་གིས་བླ་མ་མི་ཕམ་ཚང་གི་འགྲེལ་བའི་ཐོག་ཞིབ་ཆ་གྱིས་དང་། དེ་ཟིག་གི་དེ་གི་དེ་གོ་རིམ་ད་དེ་ཞིག་གི་བརྩིས་ནས་ན་དེ་གི་དེའི་ཐ་ཚོད་ན་མ་ཁྱབ་པ་དང་མི་སྐྲག་པའི་སྐྱོན་གཉིས་ཀ་སྤངས། མ་ཁྱབ་པ་དང་ཁྱབ་ཆེས་པའི་སྐྱོན་གཉིས་ཀ་སྤངས་བ་སོང་རེད། ད་ནི་འདི་མི་སྐྲག་པའི་སྐྱོན་འདི་སྤངས་བ་ལ་བརྩི་བ་ཅི་ཟིག་མིན་ན། སྡེ་བདུན་རབ་གསལ་གི་ནང་ན། ད་ནི་དེ་གི་དེ་བླ་མ་མི་ཕམ་ཚང་གི་འགྲེལ་བ་གི་འགྲེལ་ལུགས་དབང་དུ་བྱས་འདི་མི་སྐྲག་པའི་སྐྱོན་ཡང་སྤངས་བ། མ་ཁྱབ་ཁྱབ་ཆེས་མི་སྐྲག་པའི་སྐྱོན་གསུམ་པོ་དེ་དེའི་ཐ་ཚོད་དུ་ན་དེ་གི་དེ་སྤངས་བ་ནི་རེད། རྒྱུ་མཚན་གཅིག་འདི་དེ་རེད། རྒྱུ་མཚན་གཅིག་ཏུ་ནི་དེ་གི་གཞན་ད་རེས་དེ་གི་བསྒྲུབ་བྱའི་མཚན་ཉིད་བཤད་པའི་གནས་སྐབས་ན་ནི་དེ་གི་དེའི་ཐ་ཚོད་ན་འདི་དབུ་མ་མ་རེད། འདི་ཚད་མ་རིགས་གཏེར་གི་རང་འགྲེལ་གི་ནང་དུ་ལུང་ཆ་ག་དྲངས་ངེ་ཁྱེར་འོང་ད་མ་ཁྱབ་པའི་སྐྱོན་སྤངས་ལུགས། མི་སྲིད་པའི་དེ་གི་སྐྱོན་སྤངས་ཚུལ། ཁྱབ་ཆེས་པའི་སྐྱོན་སྤངས་པ་དེ་ནི་དེ་གི་དེ་ཡོད་འདྲ་ནི། དེ་ཡིན་ན་ཚད་མ་རྣམ་འགྲེལ་གི་ནང་ན་བསྒྲུབ་བྱ་ལ་སྐྱོན་ད་རེས་མཚན་ཉིད་ཅིག་བཞག་འོང་འདྲ། དེའི་ཐ་ཚོད་ན་དེ་གི་སྐྱོན་གསུམ་པོ་དེ་སྤངས་འོང་འདྲ། མཚན་ཉིད་ཚད་མའི་མཚན་ཉིད་ཅིག་དེ་གི་བཞག་འོང་ནི། ཚད་མའི་མཚན་ཉིད་ཀྱི་ཐ་ཚོད་ན་སྐྱོན་གསུམ་པོ་དེ་སྤངས་འོང་འདྲ། དེ་འདི་ཆ་ག་གསུམ་པོ་སྐྱོན་ཡིན་ནི་དེ་གི་ད་རེས་དེ་རྣམ་འགྲེལ་གི་ནང་གི་མཚན་ཉིད་ནམ་མཚན་ཉིད་བཞག་ན་དེའི་ཐ་ཚོད་ན་ནི་འདི་ཆ་གི་དེ་གི་སྐྱོན་སྤངས་ངེ་ཁྱེར་འོང་རྒྱུ་པོ་དེ་འདི་ཆ་ག་མཚན་ཉིད་ཀྱི་སྐྱོན་ཡིན་ནི་རེད། འདི་ཆ་ག་ལས་གཞན་པའི་སྐྱོན་སྤང་ཟིག་མ་མཛད་ཀྱི་དེ་ནི་དེ་གི་འདི་ཆ་ག་ལས་གཞན་པའི་སྐྱོན་སྤང་མི་དགོས་ཡི་དེ་གི་རེད། དེ་དེའི་ཕྱིར་ན། ཚད་མ་རྣམ་འགྲེལ་ལ་སོགས་པའི་དེ་གི་དགོངས་པ་ཡང་ནི་དེ་གི་འདི་རེད་གསུངས་རེད། དེ་དང་ནི་དེ་དེ་གི་ད་རུང་འདི་ན་གློ་བོ་མཁན་ཆེན་གི་དེ་གི་ནང་ང་ད་རེས་འདིའི་འགྲེལ་བའི་ནང་ན་ནི་དེ་གི་འདི་ཀ་མ་ལ་ཤཱི་ལའི་དེ་གི་དེ་ད་རེས་འདི་སྐྱོན་འདི་ཆེན་གོ་འདི་དྲངས་ཡག་གི་ལུང་དྲངས་ཡག་གི་ན། ད་ཀ་མ་ལ་ཤཱི་ལའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་བའི་ཐོག་ནས་དེའི་ལུང་བ་ཞུ་དག་ཡེད་ཀྱི་ཅང་ཡོང་མ་ཐལ། ད་ནི་ད་དེ་ཅིག་མར་བལྟས་བཞག་ན་དེ་གི་དོན་ནི་ཧ་ཡི་གོ་རྒྱུ་ཟིག་གི་ལོག་ཡི་གེ་ཆ་སྐྱོན་འདྲ་དེ་མོ་མེད་ནི་མེད། དེ་ན་རང་རང་སོ་སོའི་དེ་གི་འགྲེལ་བའི་ཐོག་དེ་ད་དེ་ཡིན་ཟིག་གི་དེའི་ནང་ན་དེ་གི་དེ་ཤིན་ཏུ་གསལ་བོ་གསུངས་པ་གི། ནང་པ་སངས་རྒྱས་པ་རྣམས་ཀྱིས་ནི་དེ་དག་མཚན་ཉིད་ཀྱི་སྐྱོན་ཟེར་གྱི་དེ་འདི་ཆ་ག་གསུམ་པོ་ལ་ཟེར་ནི་རེད་ཟེར་ཡི་ད་ནི་དེ་གསལ་བོ་གསུངས་པ་ག་དེ་རེད། དེ་འདྲ་དེ་གི་ད་རེས་གོང་ན་དངོས་འགལ་གཅོད་པའི་དོན་ལྡོག་ཏུ་གྲུབ་པ་འདྲ་ཟིག་ཏུ་མཚན་ཉིད་དང་འཇོག་ཀྱང་སློབ་དཔོན་རྒྱལ་བ་ཅན་གྱིས་ཡང་ནི་དེ་གསུངས་ཡོད་ཟེར་ཡི་ད་ནི་དེའི་ལུང་དྲངས་འོང་ཡག་གི། དེ་དེ་མོ་རེད་ནི། དེ་ཟིག་གི་འདི་ཆ་ག་ཐམས་ཅད་པོ་ནི་དེ་གི་དེ་རྒྱན་འགྲེལ་དེ་དག་གི་དགོངས་པ་ཡང་ཡིན་ནི་རེད། དོན་གྱི་ཐོག་ནས་ཡང་འདི་ལྟ་བུ་ཟིག་ཏུ་དེ་གི་དེ། འཇོག་གི། དོན་གྱི་ཐོག་ནས་ཡང་འདི་ཆ་ག་ནི་དེ་གི་མཚན་ཉིད་དེ་གི་དེ་འདི་སྐྱོན་ཡིན་ན་ད་ནི་དེ་གི་སྐྱོན་མཚན་ཉིད་པ་གི་ལོག་ནི་རེད་ནི། དེའི་ཕྱིར་ན་འདི་ཆ་ག་ནི་དེ་མ་ཁྱབ་ཁྱབ་ཆེས་མི་སྲིད་པ་གསུམ་པོ་དེ་ནི། དེ་ད་རེས་འདིའི་མཚན་ཉིད་ཀྱི་ནི་དེ་གི་སྐྱོན་འདི་དེ་ཆ་ག་ཡིན་སོང་། མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་མཚན་ཉིད་ཀྱི་ནི་ཕྱིར་སྐྱོན་ཡིན་སོང་། ད་དེ་ཟིག་གི་དེ་གི་དེ་མ་ཁྱབ་པ་དང་ནི་དེ་གི་ཁྱབ་ཆེས་པའི་སྐྱོན་དེ་ངི་ཆོ་གི་དེ་གི་སེམས་ན་གོ་རྩ་གི་ད་དེ་མི་གོ་རྒྱུ་མ་གི། ད་ནི་མི་སྲིད་པའི་སྐྱོན་དེའི་ནང་ན་མང་བོ་ཟིག་དེ་གི་ཡོད་འདྲ། དེ་གི་འདི་དེ་ཡང་ནི་དེ་གི་མཚན་ཉིད་ཀྱི་སྐྱོན་མང་བོ་ཟིག་མི་སྲིད་པའི་སྐྱོན་གི་ནང་ཟུར་བསྡུར་དགོས་འདྲ། ད་འདི་ཚད་མ་རིགས་གཏེར་གི་རང་འགྲེལ་གི་ནང་ན་བཤད་ཀྱི་དབང་དུ་བྱས་ནས་ཡིན་ན། མི་ཁྱབ་པ་དེ་ལ་དེ་གི་དེ་རང་ལྡོག་རྫས་སུ་འདི་མི་སྲིད་པ་དེ་ལ་རང་ལྡོག་རྫས་སུ་མ་གྲུབ་ནས་དེ་གི་མི་སྲིད་པ་ཟིག་དང་ནི། རང་ལྡོག་རྫས་སུ་གྲུབ་ཀྱང་མཚོན་འདོད་ཀྱི་དེ་གི་མཚན་གཞི་ལ་མི་སྲིད་པའི་ཕྱིར་ན་དེ་གི་མ་གྲུབ་པ་ཟིག་གཉིས་བཤད་ཀྱི་ཡོད་འདྲ། དེ་འཕྲོ་དེ་གི་རང་ལྡོག་རྫས་སུ་མ་གྲུབ་པའི་སྒོ་ནས་དེ་གི་དེ་མི་སྲིད་པ་ཟེར་གྱི་དེ་ད་ལྟའི་ཐ་སྙད་ཀྱི་ལྡོག་པ་ཆ་ག་མཚན་ཉིད་དུ་བཀོད་གི་བསྡད་ནོ་དེ་རེད། བ་ལང་གི་ཐ་སྙད་ལྟ་བུ། རྟ་གི་ཐ་སྙད་ལྟ་བུ། ད་དེ་ཡང་ནི་ཐ་སྙད་དེ་ལ་ནི་བ་ལང་གི་མཚན་ཉིད་ལ་བ་ལང་གི་ཐ་སྙད་བཀོད་ནི་འདྲ་རེད་ད། ཡང་དེ་འཕྲོ་དེ་གི་རང་གི་ཐ་སྙད་ཀྱི་མཚན་རང་གི་ཐ་སྙད་ཀྱི་ནི་ཁྱད་པར་དུ་བྱས་པ་དཔེར་ན། བ་ལང་གི་ཐ་སྙད་ལ་ནི་དེ་གི་ད་བ་ལང་གི་མཚན་ཉིད་ལ་ནི་དེ་གི་བ་ལང་གི་མགོ་དང་ལྡན་པ་བཀོད་ནི་འདྲ་འདྲ། དེ་བ་ལང་གི་མགོ་དང་ལྡན་པ་བཀོད་ཁྱོད་ཚིག་གི་ཉན་ག་དེ་གི་དེ་མ་ཁྱབ་པ་ནི་མི་སྲིད་པ་ནི་མ་གི། དེ་བ་ལང་གི་དེ་བ་ལང་ཡིན་ནི་བཟུང་སྟེ་བ་ལང་གི་མགོ་མེད་ཙག་གཅིག་ཀྱང་འོང་ནི་མ་རེད། མི་སྲིད་པ་ནི་མ་རེད། དེ་དེ་འཕྲོ་དེ་ད་རེས་དེ་གི་འདི། བ་ལང་གི་ནི་ད་རེས་དེ་གི་འདི། བ་ལང་གི་ནི་ད་རེས་འདི། མགོ་དེ་ནི་དེ་གི་ཁྱབ་ཆེས་པ་ནི་མ་རེད། དེ་བ་ལང་གི་མགོ་དང་ལྡན་ཚ་ཟིག་ནས་བཟུང་སྟེ་བ་ལང་ཡིན་རྒྱུ་རེད་ནི་མི་དེ་ཁྱི་དང་ཕག་ལ་སོགས་པ་ལ་ནི་བ་ལང་གི་མགོ་མི་ལྡན། དེ་མ་ཁྱབ་པ་ནི་མ་རེད། དེ་འཕྲོ་དེ་གི་རྣམ་པའི་བ་ལང་གི་རིགས་སུ་གནས་པ་ཟིག་ནས་བཟུང་སྟེ་བ་ལང་གི་མགོ་མེད་ཚ་གཅིག་ཀྱང་འོང་རྒྱུ་མ་རེད། ད་དེ་མ་ཁྱབ་པ་རེད་ཟེར་དགོས་འདྲ། ཁྱབ་ཆེས་པ་རེད་ཟེར་དགོས་འདྲ། མི་སྲིད་པ་རེད་གང་ཟེར་དགོས་འདྲ་ཟེར་དུས་དེ། དེ་དེ་འཕྲོ་དེ་གི་འདི་ན་དེ་གི་ད་རེས་འདི་ཐ་སྙད་རྐྱང་བ་ཟིག་བཀོད་ཀྱི་དབང་དུ་བྱས་བཞག་ནས་ན། དེ་ཡང་ནི་ད་བ་ལང་གི་མགོ་བོ་ཟེར་གྱི་དེ་ལ་དོན་དང་ཐ་སྙད་གཉིས་ཡོད་ནི་མ་རེད། ད་དེ་གི་དེ་ཐ་སྙད་རྐྱང་བ་བཀོད་ཀྱི་དབང་དུ་བྱས་བཞག་ན་ཐ་སྙད་དོན་གྱི་ཐོག་མ་གྲུབ་ནི་རེད་ནི། དེའི་ཕྱིར་ན་དོན་ལྡོག་ད་རེས་འདི་རང་ལྡོག་རྫས་སུ་མ་གྲུབ་པ་གི་ལོག་འགྱོ་འདྲ། མི་ད་རེས་མཚན་གཞི་ལ་མི་གནས་པ་གི་ལོག་འགྱོ་འདྲ། དེ་རང་འགྲེལ་གི་ནང་ལ་རྫས་ཡག་གི་ན་དེ་གི་རྟ་གི་དཔེར་ན་རྟ་གི་མགོ་དང་ལྡན་པ་རྫས་བཀོད་བཞག་ནས་ན་དེའི་ཐ་སྙད་ཀྱི་ལྡོག་པ་ལ་བཀོད་ན་དེ་ལྟ་བུ་ཡིན་འདྲ་ནི་མིན། གལ་ཏེ་དོན་གྱི་ཐོག་གི་དེ་རྟ་གི་མགོ་ཟེར་གྱི་དེ་དོན་ལ་བརྡ་འཕྲོད་དེ་ཁྱེར་འོང་ད་ནི། དོན་གྱི་ནི་རྟ་མགོ་ལ་བཀོད་སོང་ནས་ན་ནི་དེ་མཚན་གཞི་ལ་མི་སྲིད་པའི་ལོག་འགྱོ་འདྲ་རྫས་ཁྱེར་འོང་དེ་མོ་རྫས་ཡག་གི་ན། དེ་ལྟ་བུ་རེད། དེ་དེ་ཟིག་གི་དེ་གི་ད་དེ་འདི་ཡིན་ན་དེ་དེའི་གོ་འགྱོ་འདྲ། ད་རེས་འདི་ཐ་སྙད་ཡིན་ན་དེ་རེད། ད་དོན་གྱི་དོན་ན་བཀོད་སོང་ནས་ཡ་དོན་གྱི་ཐོག་གི་དེ་གི་བ་ལང་གི་མགོ་དང་ལྡན་པ་བ་ལང་གི་མཚན་ཉིད་དུ་འཇོག་དོན་ནི་ཡིན། དེ་དེ་ཟིག་གི་དེའི་དོན་གྱི་ཐོག་ནས་ཀྱང་དེ་གི་ཐ་སྙད་དུ་བ་ལང་གི་མགོ་དང་ལྡན་པ་དོན་ལྡོག་རེད་ནི། དེ་ཟིག་གི་དོན་གྱི་ཐོག་ནས་ཉན་ཡག་ག་ཟེར་ནི་ཡིན་ན་ནི། བ་ལང་གི་མགོ་དང་ལྡན་པ་ཟེར་རྒྱུ་དེ་གི་བ་ལང་གི་ཁྱད་པར་དུ་བྱས་ཚར་ནས་བཟུང་སྟེ་དང་པོ་བ་ལང་ཧ་གོ་དགོས་འདྲ་ནི། རང་ང་དེ་འཕྲོ་རྭ་ཅོ་ཅན་ཟིག་ཡིན་ན་ནི་བ་ལང་གི་མགོ་ཡིན་ཧ་མི་གོ། དེ་བཞིན་དུ་ནི་དེ་འཕྲོ་དེ་ཁ་མྱིག་རྣ་བ་ཅན་ཟིག་ཡིན་ན་ནི་བ་ལང་གི་མགོ་ཡིན་ཧ་མི་གོ། དེ་ཟིག་གི་དེ་གི་བ་ལང་ཡིན་པ་དང་པོ་ཧ་གོ་ཡིན་ད་སྐྱོར་དགོས་འདྲ། དེ་དེ་ཡིན་ན་ནི་དེ་གི་ད་རེས་དེ། མཚན་ཉིད་ལ་དེ་གི་དེ་འཇོག་ནས་ནས་བཟུང་སྟེ་དེ་གི་ད་རེས་འདི་བ་ལང་གི་མཚོན་བྱ་བ་ལང་ལ་ལྟོས་ཡི་བསྡད་རྒྱུ་འདྲ། ཐམས་ཅད་འདི་འདྲ་རེད། མཚོན་བྱ་བ་ལང་ལ་ལྟོས་ཡི་བསྡད་རྒྱུ་འདྲ། དེ་ཡིན་ན་མཚོན་བྱ་བ་ལང་ལ་ལྟོས་ཡི་བསྡད་རྒྱུ་ནས་བཟུང་སྟེ་དེ་གི་མཚོན་བྱ་མ་ཤེས་གི་སྔ་རོལ་དུ་དེ་གི་མཚན་ཉིད་དེ་གི་དེ་གོ་མི་ཐུབ་ཡི་ཁྱེར་འོང་འདྲ། མཚན་ཉིད་མ་གོ་ན་དེ་གི་དེ་མཚོན་བྱ་ཡང་གོ་ཁ་ཉན་ནི་མ་རེད། ཁ་སང་གོང་ན་བཤད་པ་ལྟར་དུ་ནི་དེ་གི་མཚན་ཉིད་མ་གོ་བཞིན་དུ་མཚོན་བྱ་གོ་ན་མཚན་ཉིད་དགོས་མེད་དུ་ཐལ་རེ་སྐྱོན་ཉན་འདྲ། དེ་ཡིན་ཟིག་གི་དོན་གི་ཐོག་ནས་བཤད་ན་ངེས་པར་དུ་ནི་དེ་གི་ད་རེས་དོན་རང་མཚན་གི་ཐོག་ནས་བཤད་ཀྱང་ནི་ཡིན་ན། བ་ལང་གི་ད་རེས་མགོ་དང་ལྡན་པ་དེ་མཚན་གཞི་བ་ལང་གི་ཐོག་ན་མི་སྲིད་ཀྱི་ཟིག་མ་རེད། དེ་གི་དེ་དོན་གི་ཐོག་ན་ཡོད་ཀྱི་ཟིག་རེད། ད་འོན་ཀྱང་བློའི་ངོས་ནས་དེ་འདྲ་དེ་གི་ད་རེས་དེ་དོན་གི་ཐོག་ན་དེ་ཡོང་བློའི་ངོས་ནས་དེ་མཚན་ཉིད་དུ་འཇོག་ཁ་ཉན་ནི་མ་རེད། དེ་ཆི་མོ་ཟིག་ཧ་མི་གོ་བ། དེ་གང་ཟག་དེ་ལ་ལྟོས་ནས་ཡིན་ན་བློའི་ངོས་ནས་དེ་ད་བ་ལང་གི་མགོ་དང་ལྡན་པ་ཟེར་རྒྱུ་ཆི་མོ་ཟིག་ཟེར་དགོས་འདྲ་ཟེར་ན། དེ་གང་ཟག་དེ་ལ་བརྟེན་ནས་ཆི་མོ་ཟིག་ཟེར་དགོས་ཧ་གོ་མ། རྭ་ཅོ་ཅན་ཟིག་ཟེར་དགོས། ཡང་ན་མིའི་མགོ་ལྟ་བུ་ཟིག་ཟེར་དགོས། ཡང་ན་སྤྲེའུའི་མགོ་ལྟ་བུ་ཟིག་ཟེར་དགོས། ཆི་མོ་ཟིག་ཟེར་དགོས་ཧ་གོ་བོ་ནི་མ་རེད་ནི། དེ་བྱས་ན་དེ་ཤ་གི་མ་ཁྱབ་པའི་ནང་མ་ར་འོ་མ་ཟེར། ད་ད་རེས་མི་གནས་པའི་ནང་མ་ར་བསྡུར་དགོས་འདྲ་ཟེར་ཁྱེར་འོང་ད་ནི། དེ་རིགས་ཟེར་དགོས་གི་དེ་གི་དེ་བསམ་བསམ་གི། ད་དེ་ཡིན་ད་རུང་གོ་ནི་མ་རེད། ད་ད་རུང་འདིའི་ནང་ན་དེ་གི་ད་རེས་འདིའི་མཚན་ཉིད་འདི་ན་རྣམ་འགྲེལ་གི་ཚད་མ་རྣམ་འགྲེལ་གི་ནི་མ་ཟེར། ད་འདི་རིགས་གཏེར་གི་དེ་གི་འགྲེལ་བའི་ནང་ན་མ་གྲུབ་པ་མང་འདི་མི་གནས་པ་མང་བོ་ཟིག་བཤད་ཀྱག་གི་ན་བརྒྱད་འདྲ་ཟིག་ཡོད་གོ། ད་ནི་དེའི་ནང་ན་དངོས་སུ་ད་རེས་གི་དེ་མོ་ཡོད་ནི་མ་རེད། ད་ནི་ད་དོན་གི་དེ་གཏན་ཚིགས་མ་གྲུབ་པ་ལ་སོགས་པ་དང་ནི་དེ་གི་འདྲ་འདྲའི་ལོག་འགྱོ་ནོ་རེད། དེ་ཟིག་གི་དེ་དེ་ལྟ་བུ་ཟིག་གི་དེ་ལོག་ཡ་ཁོ། ད་དེའི་ཐོག་ནས་དེ་མཐའ་གཅིག་ཏུ་ཁ་ཚང་བཤད་ཀྱི་མེད། ད་རུང་ཐམས་ཅད་པོ་དེ་རྩོད་གྲྭ་གི་ནང་ནས་ཞིབ་ཆ་ཅིག་ད་དེ་གི་རིམ་པ་བཞིན་དུ་ཧ་གོ་འོང་རྒྱུ་ཡོད་རྒྱུ་རེད། དེ་རེད། དེ་ཟིག་གི་དེ་གི་དེ་ད་རེས་འདི་འདི་ན་རང་འགྲེལ་གི་ན་བཀོད་སྐྱོད་ཀྱི་དེ་བྱ་ག་དེ་མྱིང་ཆ་ག་གོ་དགོས་འདི། དེ་གི་རང་ཐ་སྙད་ཙམ་བཀོད་ནི་ད་དེ་འཕྲོ་རང་གི་ཐ་སྙད་ཀྱི་ཁྱད་པར་དུ་བྱས་པ་བཀོད་ནི་ད། གཞན་གི་མྱིང་བཀོད་ནི་ད། གཞན་གི་ཐ་སྙད་ཀྱི་ཁྱད་པར་དུ་བྱས་པ་བཀོད།